ཨོ་ལགས་སོ། ལ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་ནི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི་གཟའ་པ་སངས་ཀྱི་ལས་རིམ་འདི་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་བ་གི་ལེའུ་11པ་རེད། སྤྱི་ལོ་1793གི་སྐབས་ཀ་ནི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་གི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ་བསྟན་པ་ཟེར་དེ་རེད། ད་འདི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་དང་འབྲེལ་བའི་ཨ་ནི་ཚན་པ་ལྔ་བ་དེ་རེད། ད་གོམ་གང་མདུན་སྤོས་ཀྱི་སྒྲིག་ཡིག་དང་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ལ་ཨ་ནི་ཞིབ་འཇུག་བྱེད་རྒྱུ་དང་། ཨ་ནི་དེ་ནས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་སྐོར་གྱི་ལེའུ་ལྔ་ཡོད་པ་དང་། ལེའུ་བདུན་པ་ནས་ལེའུ་11བར་དུ་ཨ་ནི་ཕྱོགས་བསྡོམས་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དང་པོ་དེ་ལེའུ་འདིའི་གི་ད་དོན་ཚན་དང་པོ་གི་ནང་ལོགས་ནས་ཨ་ནི་ད་རྒྱུ་ཆ་མང་པོ་ཅིག་སྔར་ལས་མང་བའི་ཨ་ནི་རྒྱུ་ཆ་མཁོ་འདོན་བྱས་ནས་ཨ་ནི་གོམ་གང་མདུན་སྤོས་ཀྱི་བདེན་དཔང་བྱེད་ཡ་གི་དོན་དག་གཉིས་དེ། གཅིག་དེ། ད་ལྟ་སྒྲིག་ཡིག་ཟེར་ཡ་འདི་བོད་དབང་སྒྱུར་བྱེད་པའི་ཨ་ནི་ཁྲིམས་གཞུང་མིན་པ། དེ་གི་མིན་པ་མ་ཟད་ཨ་ནི་དེ་གི་ཆིན་བཙན་རྒྱལ་ལ་བོད་གི་ཅིག་ཨེག་སི་དབང་ཆ་ཡོད་ཟེར་ཡ། ཅིག་གི་དབང་ཆ་ཡོད་ཟེར་ཡ། ཅིག་གི་བདག་དབང་ཡོད་ཟེར་ཡ་དེ་མཚོན་གི་མི་འདུག་ཟེར། ཡོད་པ་དེ་མཚོན་གི་མི་འདུག་ཟེར། བདག་དབང་དང་དབང་ཆ། བོད་ལ་དབང་ཆ་ཡོད་པ་དེ་མཚོན་གི་མི་འདུག་ཟེར་ཡ་དེ་རེད། གཉིས་པ་དེ། ད་སྒྲིག་ཡིག་དོན་ཚན་29ཟེར་ཡ་དེ་རྒྱ་ནག་དམར་ཤོག་གི་རྫུན་བཟོ་བྱེད་རྒྱུ་རེད་ཟེར་དེ་རེད། ད་འདི་ནས་རྒྱུ་ཆ་ཁྲིད་ཡ་གི་སྐོར་དེ། ད་ལོ་རྒྱུས་རྒྱུ་ཆ་ཁྲིད་ཡ་དེའི་སྐོར་ནས་ཡང་ཚན་པ་གསུམ་འདྲ་བོ་ཅིག་འདུག་ད་ལེའུ་11གི་དོན་ཚན་གཉིས་པ་ནང་ལོགས་ནས་ཨ་ནི་གསལ་བཤད་བྱེད་ཡ་དེ། ཨ་ནི་ཆིན་སྲིད་གཞུང་གི་གཞུང་ཡིག་ནང་ལོགས་དང་ན་ད་ལྟ་ད་ལྟ་སྒྲིག་ཡིག་ཟེར་བའི་དེའི་གོ་དོན་དེ། སྒྲིག་ཡིག་ཟེར་བའི་གོ་དོན་དེ་ཨ་ནི་ཁྲིམས་དང་། ཡང་ན་ཁྲིམས་མཚོན་ཟེར་ཡ། ཡང་ན་ཁྲིམས་སྲོལ་ཟེར་ཡ་ལ་སོགས་པ་གི་ཨ་ནི་གོ་དོན་དེ་མེད་པ། ཨ་ནི་དེ་ད་ལྟ་གི་ད་རྒྱ་ཡིག་ནང་ན་ཡོད་ཡ་གི་ཁྲིམས་དང་ཁྲིམས་མཚོན་དང་ཁྲིམས་སྲོལ་ཟེར་ཡ། འདི་ཚོ་དང་ཨ་ནི་དེ་དོན་དག་གཅིག་པ་མ་རེད། གོ་དོན་གཅིག་པ་མ་རེད། དེ་རེད། ད་དེ་རྒྱ་ཡིག་ནང་ན་ཧྥ་ལུས་ཟེར་ཡ་ཅིག་དང་ཧྥ་ལི་ཟེར་ཡ་ཅིག་དང་། ལུས་ལི་ཟེར་ཡ་དེ་འདྲ་གི་མ་འདྲ་བ་ཁ་ཤས་ཅིག་འདུག་བ། དེ་ནང་ནས་བོད་ཡིག་ནང་ནས་ཕལ་ཆེར་གཅིག་ཆད་བསྡད་ཡོད་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཀྱང་། ད་ལྟ་གི་སྒྲིག་ཡིག་ཟེར་ཡ་འདི་ཁྲིམས་དང་འབྲེལ་བ་ཡོད་ཡ་ཡིག་ཆ་དེ་ཚོ་དང་ཨ་ནི་གོ་དོན་གཅིག་པ་མ་ཡིན་པ་དེ་རེད། དེ་ནས་གཉིས་པ་དེ། ད་ལེའུ་11གི་ནང་གསེས་གསུམ་པ་ནས་ནང་གསེས་བཞི་བ་བར་དུ། ཆིན་ཞི་བདེར་བྱེད་ཡ་དེ་ཆིན་བཙན་རྒྱལ་གྱི་ཁ་བ་དེ་ཨ་ནི་སོག་པོ་དང་ཤིན་ཅང་ས་ཁུལ་ལ་ཨ་ནི་སོ་སོ་ཨ་ནི་ཁྲིམས་བསྟར་ཟེར་ཡ་ཅིག་ཡོད་པ་དང་། ད་ག་ནང་བཞིན་ཁ་བ་བོད་ཀྱི་ཆེད་དུ་ཨ་ནི་རྩོམ་སྒྲིག་བྱས་པའི་སྒྲིག་ཡིག་དང་། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བ་དེ་ད་ཤིན་ཅང་དང་སོག་པོ་ལ་ཡོད་རྒྱུ་གི་ཨ་ནི་ཁྲིམས་བསྟར་ཟེར་ཡ་དེ་དང་། བོད་ལ་ཆེད་དུ་བཟོས་རྒྱུ་གི་སྒྲིག་ཡིག་ཟེར་ཡ་དང་། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བའི་ཡིག་ཆ་དེ་ཚོ་ཞིབ་བསྡུར་བྱེད་ཡ་རེད་ཟེར། དེ་ནས་ལེའུ་11གི་དོན་ཚན་ལྔ་བ་ནང་ལོགས་ནས། ཨ་ནི་ད་ རྒྱ་ནག་དམར་ཤོག་གིས་ག་རེ་བྱས་ནས་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ཨ་ནི་རྫུན་བཟོ་བྱེད་དགོས་པ་རེད་ཟེར་ཡ་དེའི་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དང་། ཨ་ནི་དེ་མ་ཚད་ཨ་ནི་ད་ལྟ་ད་རྒྱ་ནག་གཞུང་གིས་རྫུན་བཟོ་བྱེད་ཡ་དེ་ཇི་ལྟར་གབ་པ་དེ་ལྟར་ཨ་ནི་གསལ་རུ་འགྲོ་གི་ཡོད་ཡ་དེ་ཨ་ནི་གསལ་བོ་ཅིག་སྟོན་གི་ཡིན་ཟེར་ཡ་དེ་རེད། དེ་ནས་ད་རྒྱ་ཡིག་གི་ཐའེ་ཝན་ནས་པར་སྐྲུན་བྱེད་རྒྱུ་ད་པར་ཐེངས་དང་པོ་དེ་ཡིན་ན། འདིའི་གཤམ་གྱི་འདི་ནས་ཨ་ནི་ཅིག་ཁ་སྣོན་བཟོ་བཅོས་རྒྱག་དགོས་ཡ་ཁ་ཤས་ཅིག་འདུག་ད་འདིའི་གི་བོད་ཡིག་ནང་ནས་ལ་ཕལ་ཆེར་འདིའི་དོན་ཚན་གི་གསལ་བཤད་འདི་བོད་ཡིག་ནང་བསྒྱུར་མི་འདུག་ཡིན་ན་ལ་རྗེས་ཀྱི་བརྗོད་བྱ་དེ་ཁ་སྣོན་བྱེད་རྒྱུ་བརྗོད་བྱ་དེ་བསྒྱུར་བྱ། ད་འདི་བར་རོ་ཅིག་ནས་ག་འདྲ་ཅིག་ཆད་ལྷག་ཤོར་ཡིན་ན། དེ་རེད། ད་འདི་ན། ལེའུ་འདི་གི་ཚན་པ་གཉིས་པ་གི་ནང་ལོགས་ནས། ཨ་ནི་བམ་པོ་བཞི་པ་གི་ལེའུ་11་གི་དོན་ཚན་དྲུག་པ་དང་བདུན་པ་ཞེས་གཉིས་བཅུག་པ་རེད། དྲུག་པ་གཅིག་པུ་མཐའ་ཁྲིམས་དང་དྲུག་པ་དང་བདུན་པ་གཉིས་ཀྱིས་ཨ་ནི་བདེན་དཔང་བྱེད་ཡ། བདེན་དཔང་བྱེད་ཡ་དེ་ཨ་ནི་ཆིན་བཙན་རྒྱལ་གྱིས་བོད་ལ་ལག་བསྟར་བྱས་པའི་ད་ལྟ་གི་ད་ཅིག་ག་རེ་ཟེར་དགོས་རེད། དོན་ཚན་དེ་ཚོ། ཨ་ནི་བོད་ལ་དོན་ཚན་དེ་ཚོ་གི་ཨ་ནི་བོད་ལ་ཅིག་དབང་ཆ་མེད་པ་དེ་མཚོན་གི་འདུག་ཟེར། དབང་ཆ་མེད་ཡ་དེ་མཚོན་གི་འདུག་ཟེར། དེ་དང་ཨ་ནི་བོད་ནང་ལག་བསྟར་བྱེད་བཞིན་པའི་ཉེས་ཁྲིམས་དང་ད་ཁྲིམས་ཀྱི་སྐོར་གྱི་ཁྲིམས་ཀྱི་ད་ཅིག་ཁྲིམས་ཡིག་གི་དོན་ཚན་ཡོད་ཡ་དེ་ཚོ་གི་སྒང་ནས། དེ་ཚོ་ལ་ནི་ཅིག་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ཡ་དང་དེ་ཚོ་སྒང་ལ་དབང་ཆ་མི་འདུག་ཟེར། ད་དེ་རྡོག་རྡོག་དེ་རེད་ཤག་ད་ལྟ་ད་མན་ཇུ་བཙན་རྒྱལ་གྱིས་བོད་ཀྱི་སྒང་ལ་ཅིག་གཏན་འབེབས་བྱེད་རྒྱུ་གི་དོན་ཚན་ཡིན་ཟེར་ཡ་དེ་ཚོ་ལ་དེ་ཚོ་གི་ནི་བོད་ཀྱི་ཐོག་ལ་དབང་ཆ་མེད་ཡ་དང་། དེ་མ་ཟད་བོད་ཀྱི་ལག་བསྟར་བྱེད་བཞིན་པའི་ཉེས་ཁྲིམས་དང་ད་ཁྲིམས་འཛིན་གྱི་དེའི་སྐོར་ལ་ཨ་ནི་དེ་ལས་ཨ་ནི་ད་མན་ཇུ་ལ་དབང་ཆ་མི་འདུག་ཟེར་ཡ་དེ་རེད། དེ་ཁ་སྣོན་བྱེད་དགོས་འདུག་དེ་ཁ་སྣོན་བྱེད། དེ་ནས་ད་འདི་པར་ཐེངས་དང་པོ་ནང་ན་ཡོད་ཡ་གི། ད་དོན་ཚན་གཉིས་པ་ནང་ལོགས་ནས་ཁོ་རང་གི་འདི་དང་བཅས། ཨ་ནི་དེ་ནས་ད་སྤྱི་དོན་བྱེད་ཡ། ད་ལྟ་གི་ད་བམ་པོ་འདི་ལ་སྤྱི་དོན་བྱེད་ཡ། དེ་ནས་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་གི་ད་དོན་ཚན་ལྔ་ཡོད་རེད་བ། ད་འདི་དོན་ཚན་ལྔ་པ་དེ་རེད་བ། འདི་དོན་ཚན་ལྔ་ཡོད་པ་འདི་ད་སྤྱི་དོན་བྱེད་ཀྱི་ཡིན་ཟེར། ད་དོན་ཚན་ལེའུ་བདུན་པ་ནས་ལེའུ་11་བར་དུ་ད་ནི་སྤྱི་དོན་བྱེད་ཀྱི་ཡིན་ཟེར་ཡ་དེ་རང་འཇགས་རེད་ཤག་ད་དེའི་བར་རོ་ལ་ད་གོང་གི་ཚིག་འདི་ཅུང་ནན་དགོས་འདུག་འོ་དེ་བྱས། དེ་ནས་ད་གཉིས་པ་དེ། ད་སྒྲིག་ཡིག་ཟེར་བའི་གོ་དོན་དེ་ཨ་ནི་དེ་ཁྲིམས་དང་ཁྲིམས་སྲོལ་གྱི་ཁྲིམས་སྲོལ་ཟེར་ཡ་འདིའི་གི་གོ་དོན་དང་ཁྱད་པར་གསལ་བོ་ཡོད་པ་ཧ་ཟེར་ཡ་དེ་རེད། དོན་ཚན་གཉིས་པ་དེ་ངོ་སྤྲོད་བྱས་ཏེ། ད་ཆིན་བཙན་རྒྱལ་གྱི་དོན་དམ་པའི་དབང་སྒྱུར་བྱས་པའི་ཁོ་རང་གི་མངའ་ཁོངས་དེ་ལ་ཨ་ནི་བེད་སྤྱོད་བྱེད་ཡ་ལག་བསྟར་བྱེད་ཡ་གི་ཨ་ནི་ཁྲིམས་ཀྱི་སྐོར་དེ་ད་མི་ཚང་མ་ཡོངས་སུ་ཧ་གོ་ཡ་གི་ཁྲིམས་ཀྱི་ད་ཁྲིམས་གཞུང་ཟེར་དགོས་མ་རེད། ཁྲིམས་དེབ་དེ་ག་རེ་ཟེར་ན་ཆིན་ཆེན་པོའི་ཁྲིམས་སྲོལ་ཟེར་ཡ་དེ་རེད། དེའི་གི་ད་ཅིག་ཡོང་ཁུངས་དང་དེའི་གི་ད་རྒྱུ་མཚན་བྱས་ཡ་དེ། ད་དེབ་དེའི་སྐོར་ན་1949གི་སྔོན་ལ་ནི་པར་སྐྲུན་བྱེད་རྒྱུ་གི་ད་ཅིག་པར་སྐྲུན་བྱེད་རྒྱུ་གི་དེབ་དེ་ཚོ། ཨ་ནི་ད་ལྟ་པའེ་ཏུའུ་དང་ད་ལྟ་ཝེ་ཅི་དང་ད་ལྟ་གི་ད་གློག་ཤུན་དང་ཨ་ནི་གནའ་དཔེ་རིག་མཛོད་ལ་སོགས་པ་འདི་ཚོ་ནས་ཨ་ནི་དྲ་ཐོག་ནས་ཨ་ནི་ཁོ་ཀློག་ཐུབ་ཡ་དེ་འདྲ་རེད། དེ་མིན་ཆ་ནས་ཨ་ནི་ད་དེབ་འདི་ནང་ངོ་སྤྲོད་བྱེད་ཅིག་ཞིབ་ངོ་སྤྲོད་བྱེད་ཀྱི་མིན་ཟེར་འདུག་གལ་ཏེ་ཆིན་བཙན་གྱིས་གི་ད་ལྟ་ཆིན་ཆེན་པོའི་ཁྲིམས་སྲོལ་ཟེར་ཡ་འདི་གི་མིང་དེ་ཆིན་ཆེན་པོ་གི་སྒྲིག་ཡིག་ཟེར་རྒྱུ་ཡིན་ན། ད་དེ་དཔེ་དེ་ག་རེ་ཟེར་དགོས་རེད། མི་ཚང་མ་གད་མོ་ཤོར་དགོས་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་རེད། དེ་ནས་ཆིན་བཙན་གྱིས་གི་སོག་པོ་དང་ཤིན་ཅང་གི་ས་ཁུལ་ལ། ཨ་ནི་ཁོ་རང་ཚོའི་ཁྲིམས་དེབ་ཟེར་ཡ། ཁོ་ཚོ་གི་བྲིས་ནས་ནི་གཏན་འབེབས་བྱས་ཡོད་རེད། དེ་ཚོའི་མིང་ལ་ཨ་ནི་ལས་དོན་བྱེད་ཕྱོགས་ཡང་ན་དེ་སྒྲིག་ཡིག་ཟེར་ཡ་དེ་འདྲ་བེད་སྤྱོད་བྱེད་ཀྱི་མི་འདུག་ད་དེའི་སྐོར་དེ་ལེའུ་11གི་དོན་ཚན་3པ་ནང་ལོགས་ལ་ཞིབ་ཕྲ་དེ་ན་ཡོད་ཟེར་འདུག་དེ་ནས། ཆིན་སྲིད་གཞུང་གི་ཁོ་རང་ཚོ་གི་གཞུང་ཡིག་ནང་ལོགས་ནས། ད་ལྟ་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ། འདི་གི་ད་མཚོན་དོན་འདྲ་བོ་ག་རེ་རེད་ཟེར་ན། སྤྱིར་བཏང་གི་མཚོན་དོན་འདྲ་བོ་ག་རེ་རེད་ཟེར་ན། ཨ་ནི་རྙོག་དྲ་ཅིག་བྱུང་ནས་རྙོག་དྲ་དེ་ཐག་གཅོད་བྱས་པའི་རྗེས་སུ། ཨ་ནི་རྙོག་དྲ་དེའི་ནང་འབྲེལ་བ་ཡོད་པ་གི་ཕྱོགས་གཉིས་ཆ་གི་དུས་ཚོད་ཅིག་གཏན་འབེབས་བྱས་ནས་ནི་མ་འོངས་པ་ན་ད་ལས་དོན་ག་འདྲ་ཅིག་སྒྲུབ་གི་ཡིན་ཟེར་ཡ་གི་ཨ་ནི་ཚད་གཞི་འཛིན་ས་དེ་ལ་གོ་གི་ཡོད་རེད་ཟེར། ད་དེའི་དོན་རྐྱེན་དེ་དང་འབྲེལ་བ་ཡོད་མཁན་དེ་ཆིན་སྲིད་གཞུང་དང་ཨ་ནི་རྒྱལ་ཁབ་གཞན་དག་གི་ལས་ཁུངས་ཡིན་སྲིད་ཀྱི་རེད། དེ་ལས་ད་དོན་དག་མང་ཆེ་བ་དེ་ག་རེ་རེད་ཟེར་ན། ཆིན་སྲིད་གཞུང་དང་ཕྱི་རྒྱལ་ཁབ་ཁག་གི་ལ་བྱུང་རྒྱུ་གི་ཨ་ནི་དོན་དག་དེ་ཚོ་རེད། ད་གཤམ་དུ་ཨ་ནི་དཔེ་མཚོན་བཞི་དྲངས་གི་ཡིན་ཟེར། ད་ལུང་འདྲེན་དང་པོ་དེ་ཡིག་ཚང་གི་ཡོང་ཁུངས་དེ་ཆིན་གྱི་དུས་སྐབས་ཀྱི་ཡན་ཧྲི་ཆིན་ཟེར་ཡ་གི་སྒྲིག་རྒྱུ་ཆིངས་ཡིག་གྱོད་དོན་ཕྱོགས་བསྡུས་ཟེར་ཡ་ཅིག་འདུག་དེའི་གི་ཀ་བའི་བམ་པོ་ལྔ་པ། ཆིངས་ཡིག་ཟེར་ཡ། དེའི་ནང་གི་ཆིན་གྱི་ཀོང་ཤི། ཀོང་ཤི་དེའི་སྐབས་སུ་ཨ་ནི་ཧྲང་ཧའེ་གི་ད་ལྟ་གི་ཧྲི་ཆི་ཧྲི་ཆི་ཟེར་ཡ་གི་རྡོ་པར་མ་ཡིན་ཟེར་གི་འདུག་དེ་གི་ད་ལྟ་གཞི་རྩའི་གནའ་དཔེ་ཟེར་ཡ་འདི། གནའ་དཔེ་རིག་མཛོད་ཟེར་ཡ་འདི་ནང་། གཞི་རྩའི་གནའ་དཔེ་གཏེར་མཛོད་ཟེར་ཡ་འདི་ནང་ནས་ནི་ཁོ་ཡོད་ཡ། ད་ཡིག་ཆ་ཡོང་ཁུངས་དེ་དེ་རེད་ཤག་ད་དེ་གི་བརྗོད་བྱ་དེ་རྒྱ་ནག་དང་འཇར་མན། ད་ལྟ་གི་ད་དེ་གོ་ཟེར་གི་འདུག་ཀྲུང་དེ། འཇར་མན་གི་ལས་དོན་བྱེད་ཕྱོགས། སྒྲིག་ཡིག་དོན་ཚན་9ཟེར། ཀོང་ཤི་ཁྲི་ལོ་དྲུག་པ་ཟེར། དེ་རེད། དེའི་འགོ་བརྗོད་དུ་བཀོད་དོན། ད་ལྟའི་ཆིངས་ཡིག་ལ་མུ་མཐུད་དུ་བཟོ་བཅོས་བྱས་ཡང་བསྐྱར་གནས་བབ་ལ་བལྟས་ནས་སྒྲིག་ཡིག་ཐག་གཅོད་བྱ་རྒྱུ་ཟེར། འདི་གསལ་བཤད་བྱེད་པའི་གྲ་སྒྲིག་ཡིན་ཟེར། རྗེས་ཕྱོགས་སུ་བཟོས་པའི་སྒྲིག་ཡིག་ཚང་མ་རྒྱལ་ཁབ་གཉིས་ཀྱི་གཞུང་དམངས་ཀྱིས་ཆིངས་ཡིག་དང་མཉམ་དུ་བརྩི་སྲུང་བྱ་དགོས་ཟེར། འདི་དོན་ཚན་དང་པོ་རེད། ད་སྒྲིག་ཡིག་ཟེར་ཡ། ཡང་ན་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ། འདི་ག་འདྲ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ན་དེ་རེད། ད་འདི་མན་ཇུ་རྒྱལ་ཁབ་དང་འཇར་མན་རྒྱལ་ཁབ་གཉིས་ཀྱི་བར་ལ་བྱུང་རྒྱུ་དོན་ཚན་གཅིག་རེད། ད་ལུང་འདྲེན་གཉིས་པ་དེ་ཡིག་ཚང་གི་ཡོང་ཁུངས་དེ་ཆིན་རྒྱལ་རབས་དེ་གི་ཅིག་ཨ་ནི་ད་ལྟ་གི་ལིའུ་ཅིན་ཙོལ་ཟེར་ཡ་གི་སྒྲིག་རྒྱུ་གི། ཨ་ནི་ཆིན་རྒྱལ་རབས་ཀྱི་ཡིག་ཚང་བརྟག་དཔྱད་བགྱི་བ་ཁ་སྣོན་མ་ཟེར་ཡ་ཅིག་ཡོད་རེད། དེའི་གི་བམ་པོ་351། ཕྱི་འབྲེལ་བརྟག་དཔྱད་15པ། ཟེར་ཡ་དེ། མི་སེར་རྒྱལ་ཁབ་གི་ཨ་ནི་ཆིན་ཧྲི་ཐང་གི་པར་གཞི་ཟེར་ཡ་དེ། དེ་དཔེ་ཆ་པར་གཞི་དེ་དེ་རེད་ཟེར། གཞི་རྩའི་གནའ་དཔེ་དེ་ཚོ་ནས་ཨ་ནི་ཐབས་དེ་ར་བསྐུར་བ་རེད། ད་དེ་གི་བརྗོད་བྱ་དེ་ག་རེ་རེད་ན། ཀོང་ཞི་ཁྲི་ལོ་18། དབྱིན་ཇི་དང་ཧྥ་རན་སི། ཨི་ཊ་ལི། འཇར་འབར་ཇན། འབར་ཇན་ལ་དོན་གཅོད་དུ་སོང་བའི་བློན་ཆེན་ཤུ་ཧྥུའུ་ཁྲིན་གྱི་སྙན་ཞུ། ཟླ་བ་ལྔ་བ་དྲུག་པ་ཙམ་ལ། ཟླ་བ་ལྔ་བ་དྲུག་པ་ཙམ་ལ་ཨ་ནི་འབྲི་ཆུ་སྟོད་སྨད་བརྒྱུད་དུ་ཆོས་ལུགས་ཀྱི་གྱོད་གཞི་མང་པོ་བྱུང་འདུག་དབྱིན་ཇི་དང་ཧྥ་རན་སི་དང་འཇར་མན་རྒྱལ་ཁབ་གསུམ་གྱི་དོན་གཅོད་ཀྱིས་ད་ལྟ། གསུམ་གྱི་དོན་གཅོད་ཀྱིས་ད་ལྟ་རྩོད་པ་སློང་བཞིན་པ་རེད། ཕལ་ཆེར་གྱོད་དོན་ཐག་གཅོད་གནང་རྗེས་ད་གཟོད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་བླངས་ན་འོས་ཟེར་ཏེ། ད་འདིའི་འབྲེལ་བ་ཆགས་ས་དེ་ཡང་ཕྱི་རྒྱལ་རེད་ཤག་དབྱིན་ཇི། ཧྥ་རན་སི། འཇར་མན་རྒྱལ་ཁབ་གསུམ་དང་མན་ཇུ་བར་སོང་རྒྱུ་ནི། ད་རྙོག་དྲ་དེའི་ཐག་གཅོད་བྱས་པའི་རྗེས་སུ་ཨ་ནི་ད་ལྟ་གི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དེ་གཏན་འབེབས་བྱེད་དགོས་ཡ་སྐོར་བཤད་རྒྱུ་དེ་རེད་ཤག་ད་ལུང་འདྲེན་གསུམ་པ་དེ། ཡིག་ཚང་གི་ཡོང་ཁུངས་དེ་ཆིང་དུས་སྐབས་ཀྱི་ཏོན་ཧྥང་ཟེར་ཡ་དེ་ཡོད། ཨ་ནི་དེ་རེད་ཤག་ཆིང་ཆེན་པོའི་ཀོང་ཞིའི་བཀའ་ཁྲིམས་གསར་བ་ཟེར་ཡ། ཀོང་ཞིའི་བཀའ་ཁྲིམས་གསར་བ་ཟེར་ཡ་དེ། ཆིང་ཆེན་པོའི་བཀའ་ཁྲིམས་གསར་བ། རིགས་བཞི་བ། ཕྱི་འབྲེལ་གསུམ་པ། ཚོང་འབྲེལ་ཁྲལ་བསྡུ་ཞིབ་སྲོལ། བཅས་ད་འདི་ཚོ་ཚང་མ་ཡིག་ཚང་མ་ཁུངས་དེ་ཁོ་ཡིག་ཚང་ག་བ་ཡོད་ན་དེ་རེད། ཆིང་ཞོན་ཐུང་ཧྲང་ཧའེ་ན་ཡོད་པའི་ཨ་ནི་ཚོང་དོན་དཔེ་སྐྲུན་ཁང་གི་ཨ་ནི་པར་སྐྲུན་བྱེད་རྒྱུ་བཅས་དེ་ད་གཞི་རྩའི་གནའ་དཔེ་དེ་ཚོའི་ནང་ལོགས་ནས་ཡོད་པ་ཅིག་རེད་ཤག་ད་དེ་གི་བརྗོད་བྱ་དེ་ག་རེ་རེད་ཟེར་ན། ཟུར་བཀོད། ཟུར་དུ་བཀོད། ཟུར་བཀོད། རྒྱལ་ཁབ་སོ་སོའི་ཚོང་འབྲེལ་ནང་འདྲེན་ཁྲལ་བསྡུ་ཞིབ་སྲོལ་ལས་དོན་བྱེད་ཕྱོགས་སྒྲིག་ཡིག་ལ་མུ་མཐུད་དུ་ཁ་སྣོན་དང་བཟོ་བཅོས་བྱ་རྒྱུ་རེད། ཀོང་ཞི་ཁྲི་ལོ་27པར་པེ་ཅིན་ནས་བཞག་པའི་ཆིངས་ཡིག་གི་དོན་ཚན་དྲུག་པ་ནང་བཀོད་པ་ལྟར་ན། ད་འདི་རེད། ཁྲིམས། རྒྱལ་ཁབ་སོ་སོའི་བར་ཨ་ནི་ཚོང་དོན་དང་ཨ་ནི་ཁྲལ་ཡི་སྐོར་གྱི་ཨ་ནི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་དེ་རེད། ད་ལུང་འདྲེན་བཞི་བ་དེ། ཡིག་ཚང་གི་ཁུངས་དེ་ཆིང་གི་དུས་སྐབས་ཀྱི། ད་ལྟ་ཝང་ཤན་ཆན་ཟེར་ཡ་གི་སྒྲིག་སྦྱོར་གི་ཏུན་ཧོང་མིང་གོ་མ་ཆན་ལུང་གི་དུས་སྐབས། ཆན་ལུང་ཁྲི་ལོ་85། ཆིང་ཀོང་ཞི་ཁྲི་ལོ་10པ་གི་ཁྲང་ཧྲ་གི། ཨ་རིའི་ཝང་གི་སྐྱེས་མ་ད་ཁོ་ཚོ་དེ་པར་གཞི་ཁུངས་མ་དེ་པར་གཞི་གི་ཁུངས་དེ་རེད། གཞི་རྩའི་གནའ་དཔེ་དེ་ཚོ་ནང་ནས་ཨ་ནི་ལག་ཐོབ་ཡ་ཅིག་རེད། ད་དེའི་གི་ལུང་འདྲེན་གྱི་བརྗོད་བྱ་དེ། ཆན་ལུང་ཁྲི་ལོ་85། དེ་གོ་ཆན་ལུང་ཁྲི་ལོ་42གི་ཟླ་བ་དང་པོ། ཨ་ནི་ཤིང་བྱ་ཀ། འབར་མའི་དམག་ཕྱིར་འཐེན་བྱས་ནས་ལོ་བརྒྱད་སོང་ཟིན་པ་རེད། ལོ་རེ་རེར་མཐའ་མཚམས་སུ་མི་བཏང་ནས་སྲུང་དགོས། ཞིབ་འཇུག་བྱེད་སྐབས་དགོས་པ་མི་འདུག་འབར་མའི་ཇག་པས་འགྱོད་བཤགས་ཀྱི་མགོ་བཏགས། མི་རྩིས་སྤྲོད་དང་གཏན་འབེབས་བྱས་ན། དེ་ནས་དོན་དག་ཡོངས་སུ་ཐག་ཆོད་པ་རེད། ཡིན་ཡང་། མགོ་བཏགས་ནས་ཚོང་འབྲེལ་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ངེས་པར་དུ་དོན་གནད་ཡང་དག་ཤེས་མཁན་གྱི་བློན་པོ་གལ་ཆེན་གྱིས་ལེགས་པར་ཐག་གཅོད་བྱ་དགོས། དེ་ལྟར་བྱས་ན་ད་གཟོད་ཐབས་ཇུས་ལེགས་ལ་ལམ་ལུགས་དང་མཐུན་པ་ཡིན། ད་འདི་གི་ འབར་མ་རྒྱལ་ཁབ་དང་བར་གྱི་འབྲེལ་བ་སྐོར་ལ་ཨ་ནི་ད་ལྟ་གི་ད་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་ཡིག་དེའི་སྐོར་ནི་འཇོག་དགོས་ཡ་ག་ཚད་ག་འདྲ་ཅིག་བེད་སྤྱོད་བྱེད་དགོས་ན་དེ་རེད། ད་ལུང་འདྲེན་བཞི་ཆ་དེ་རེད། དེ་ནས་དེ་ལ་དབྱེ་ཞིབ་རེད། ལུང་འདྲེན་དང་པོ་གསུམ་པ། དང་པོ་གཉིས་པ་གསུམ་པ་གི་ནི་ཆིན་བཙན་རྒྱལ་དང་འཇར་མན། དབྱིན་ཇི། ཧྥ་རན་སི་དང་ཅི་ཅི། དང་པོ་དེ་ད་ཆིན་བཙན་རྒྱལ་དང་འཇར་མན་གྱི། དེའི་རྗེས་ནས་ཨ་ནི་དབྱིན་ཇི་དང་ཧྥ་རན་སི་དང་འཇར་མན་དང་། ཨ་ནི་ད་ལྟ་གི་ཚོང་འབྲེལ་སྐོར་རྒྱལ་ཁབ་ཁག་ལ་ཨ་ནི་ཚོང་འབྲེལ་གྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་དེ་རེད། ལུང་འདྲེན་བཞི་བ་དེ་ནང་ལོགས་ནས་ག་རེ་མཚོན་ཡོད་རེད་བསྟན་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ལོ་མང་པོ་ལ་དམག་དྲངས་ནས་དམག་བཏང་ནས་ཕར་འབར་མ་གི་ས་མཚམས་ལ་སོང་ནས་ས་མཚམས་སྲུང་ཡ་དང་དེ་ལ་འགྲོ་སོང་ཆེ་ནས། འགྲོ་སོང་ཆེ་ནས་ད་འགྲོ་སོང་ཆེན་པོ་ཡིན་པས། ད་ཁོ་རང་ཚོ་གི་འབར་མ་དང་མཉམ་དུ་ཨ་ནི་ནས་ཆིངས་ཡིག་བཞག་ནས་ད་ལྟ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་ཨ་ནི་དེ་བཞག་རྒྱུ་ཡིན་པ། ད་འདིའི་གི་ཆིན་བཙན་རྒྱལ་དང་རྒྱལ་ཁབ་གཞན་ཞིག་མཉམ་དུ་ཨ་ནི་ད་ལྟ་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་འཆར་འགོད་བྱས་པ་དེ། ཆིན་བཙན་རྒྱལ་ལ་རྒྱལ་ཁབ་དེ་ལ་དབང་ཆ་ཡོད་པ་དང་དེ་ལ་ཅིག་དབང་ཤུགས་ཡོད་པ་ལ་སོགས་པ་རྩ་བ་ནས་མཚོན་གྱི་ཡོད་མ་རེད། ཨ་ནི་དེ་མ་ཚད་དེ་ལས་ལྡོག་སྟེ་གནས་ཚུལ་མང་པོ་ཅིག་གི་ནང་ལོགས་ནས་ག་རེ་ཐེར་འདོན་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་འུ་ཐུག་ནས་ཐབས་ཟད་ནས་ཨ་ནི་ད་རྒྱལ་ཁབ་ག་གེ་མོ་དེ་ཚོ་མཉམ་དུ་ཨ་ནི་ཐོ་ཤེ་ཟེར་ཚིག་འདི་བེད་སྤྱོད་བྱས་འདུག་བ། ད་ང་ཚོ་ཐོ་ཤེ་ཟེར་ཡ་ཚིག་འདི་རྒྱ་ཡིག་གི་ཚིག་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ངོ་མ་ད་རྙོག་དྲ་ཆེན་པོ་བྱུང་རྒྱུ་གི་ཐ་སྙད་དེ་ཆགས་ཀྱི་ཡོད་རེད། ད་ངོ་མ་ས་དབང་ཆེན་པོ་པེ་ཅིན་ན་སོང་ནས་ཨ་ནི་ཡོང་ནས་རྒྱ་ནག་མཉམ་དུ་གྲོས་མོལ་བྱས། ཨ་ནི་ང་ཚོ་ཕར་སྤྲོད་རྩིས་ལེན་ཟེར་ཡ་གི་ད་ས་དབང་ཆེན་མོ་གི་ཚིག་དེ་བསྒྱུར་རེད། ཐོ་ཤེ་ཟེར་ཡ་འདི། དེ་བསྒྱུར་དུས་སྒང་ལ་ད་རྙོག་དྲ་ཆེན་པོ་བྱུང་བ་རེད། ཕར་སྤྲོད་རྩིས་ལེན་ཟེར་ཕར་ག་རེ་སྤྲོད་གི་ཡིན། ཚུར་ག་རེ་ལེན་གི་ཡིན་ཟེར་ཡ་དེ་འདྲ་གི་ད་རྙོག་དྲ་ཆེན་པོ་བྱུང་བ་རེད། ད་ཐོ་ཤེ་ཟེར་ཡ་འདི་དངོས་གནས་བཤད་ན་ཕར་སྤྲོད་རྩིས་ལེན་ད་ཡིན་མིན་མི་ཤེས། ད་འདི་གཅིག་གཅིག་གི་ཁྱོད་ང་ལ་ཚུར་ཅིག་དེ་ཚེ་ཕྲད་ངས་ཁྱོད་རང་ལ་ཕར་ཚུར་ཅིག་གྲོས་བསྡུར་བྱས་ནས་གྲོས་མཐུན་བྱས་ནས་ཞུ་རྒྱུ་གི་དང་། ཡང་ན་ད་ཕར་ཕྱོགས་ལ་ཅིག་ཁེ་བཟང་ཟེར་ན་འདྲ། ད་ག་རེ་སྤྲད་དགོས་ན་མ་སྤྲད་ན་ཐབས་མེད་ནས་ཨ་ནི་ད་ཕར་གོམ་པ་ཅིག་སྤྲད་ཡ་ཨ་ནི་ཚུར་ཅིག་ལེན་ཡ་ཡོད་ཡ་དེ་འདྲ་གི་དོན་དག་ཅིག་རེད། ད་ཐོ་ཤེ་ཟེར་ཡ་དེ་ད་དེ་ཕར་སྤྲོད་རྩིས་ལེན་ཟེར་བསྒྱུར་ནས་ཨ་ནི་དེའི་སྐད་དེ་ལ་རྙོག་དྲ་ཆེན་པོ་བྱུང་བ་རེད། འོ་དེ་རེད། ད་གང་ལྟར་ཀྱང་མན་ཇུ་བཙན་རྒྱལ་འུ་ཐུག་ནས་རྒྱལ་ཁབ་གཞན་དག་ལ་ཨ་ནི་འུ་ཐུག་ཐབས་ཟད་པའི་སྐབས་སུ་ཨ་ནི་བཞག་དགོས་ཡ་གི་ཨ་ནི་དེ་འདྲ་ལ་ཨ་ནི་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དེ་བྱེད་དགོས་རེད། གཞན་ཡང་ད་ལུང་འདྲེན་བཞི་བ་ནང་ལོགས་ནས་བཀོད་པའི་གནས་ཚུལ་ལ་བལྟས་ན། ཆིང་གོང་མ་བཀའ་ཡིག་ནང་ནས་ག་རེ་བཤད་དགོས་པ་རེད་ཟེར་ན། འབར་མ་གི་ཇག་དཔོན་དེ་ཚོ་གིས་ཡིས་ཨ་ནི་འགྱོད་བཤགས་བྱས་ནས་ཨ་ནི་མགོ་བཏགས་པ་རེད། དེ་ནས་མི་འཛིན་བཟུང་བྱེད་དུས་ཚོད་རྩིས་སྤྲད་དང་རྩིས་སྤྲད་ཡ་དང་ཚུར་སྤྲད་ཡ་དང་དེ་ནས་གཏན་འབེབས་བྱས་ཡ་ཡིན་ན། ཨ་ནི་ཆིན་བཙན་རྒྱལ་གྱི་ངོས་ནས་ཁོ་ཚོ་མགོ་བཏགས་ཡ་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་བཤད་དགོས་པ་རེད། ད་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡ་རེད་ན། ཆིན་བཙན་རྒྱལ་གྱིས་མཐའ་འཁོར་རྒྱལ་ཁབ་དེ་ཚོ་ལ་ཨ་ནི་དམག་འཁྲུག་ལ་སོགས་པ་བརྒྱབ་ནས་ཕམ་ཡིན་ན་ར། ད་ཁོ་རང་ཚོ་གི་ཚད་ལྡན་གྱི་ཨ་ཁེ་བོ་གི་ཚད་གཞི་འཛིན་པའི་ཨ་ནི་རང་མགོ་རང་གིས་གཡོག་ཡ་གི་ཨ་ནི་སྐད་ཆ་བཤད་སྟངས་དེ་རེད། ད་གང་ལྟར་ཀྱང་གོང་གི་དཔེ་མཚོན་དེ་ཚོ་གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། ཆིན་བཙན་རྒྱལ། ཆིན་བཙན་རྒྱལ་གྱིས་ཨ་ནི་ད་ལྟ་གི་བོད་ལ་ད་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཡ་གི་ཁྲིམས་གཞུང་གི་མིང་དེ་ཨ་ནི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་བསྒྱུར་ཡ་ཡིན་ན། ཨ་ནི་དེ་ལྟ་ཡོང་དུས་སྒང་ལ་ཧ་ཅང་གི་ཅིག་ཁ་མཚར་བོ་མ་བདེ་ཡ། དོན་དངོས་དང་མ་མཐུན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲ་ཡིན་ན་ཡང་དེའི་གི་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདིའི་གི་འདི་ནི་ཨ་ནི་བོད་ལ་དབང་སྒྱུར་བྱེད་པའི་ཁྲིམས་གཞུང་ཅིག་མིན་པ་བདེན་དཔང་བྱེད་ཐུབ་ཀྱི་མ་རེད། དེ་ཡིན་པའི་ཆ་ནས་ང་ཚོ་གི་ཡང་རྒྱུ་ཆ་གཞན་དག་ལ་ལྟ་དགོས་ཡ་ཆགས་བསྡད་ཡོད་རེད། ད་གཤམ་གྱི་དོན་ཚན་ཆུང་བ་གཉིས་ཀྱི་ནང་ནས་ག་རེ་བསྟན་གྱི་རེད་ཟེར་ན། ཆིན་བཙན་རྒྱལ་གྱིས་སོག་པོ་དང་ཤིན་ཅང་ལ་ཨ་ནི་ཁོ་རང་ཚོ་གི་འགྲེམས་སྤེལ་བྱེད་རྒྱུ། ཨ་ནི་མན་ཇུ་གི་དངོས་སུ་དབང་སྒྱུར་བྱས་ཡོད་ཡ་ས་ཁུལ་དང་ཕལ་ཆེར་ས་ཁུལ་ལ་གཏན་འབེབས་བྱེད་ཡ་དང་ཕལ་ཆེར་འདྲ་ཡ་གི། ཨ་ནི་དེ་མ་ཚད་ཨ་ནི་དེའི་དར་གཟུགས་སུ་བཀོད་ནས། ཨ་ནི་དེའི་དར་གཟུགས་སུ་བཀོད་པ་མ་ཚད། ཨ་ནི་དེ་ཡང་ཨ་ནི་ཁྲིམས་ཡིག་ལ་སོགས་པའི་མིང་བཏགས་ནས། ཨ་ནི་དེ་འདྲ་བྱས་ནས་བྱེད་ཡ་གི་ཨ་ནི་དེ་འདྲ་གཏན་འབེབས་བྱེད་རྒྱུ་གི། ད་དེ་ལ་律ཟེར་ཡ་དང་ད་ཁྲིམས་སྒྲིག་ལ་སོགས་པ་གི་ཨ་ནི་མིང་འདི་ཐོགས་པའི་དེ་འདྲ་གི་ཁྲིམས་གཞུང་དེ་འདྲ་ཡོད་རེད། ཡིན་ན་ཡང་བོད་ལ་དེ་འདྲ་ཡོད་མ་རེད་ཟེར་ཡ་དེ་རེད། ཚད་ལྡན་གྱི་ད་མྱིང་གི་དེབ་ལ་དེབ་ཀྱི་གཟུགས་སུ་བྲིས་པ་མ་ཚད། བཟོས་པ་མ་ཚད། དེ་ལ་ཡང་ཁྲིམས་ཟེར་ཡ་ཡང་ན་ཁྲིམས་སྲོལ་ལ་སོགས་པའི་ད་ཁྲིམས་གཞུང་གི་ཡིན་པ་གི་ཨ་ནི་དེ་འདྲ་ད་འགྲེལ་སྤེལ་བྱས་ཡོད་རེད། བོད་ལ་དེ་ལྟ་བུ་རྩ་བ་ཉིད་ནས་ཡོད་པ་མ་རེད་ཟེར་ཡ་དེ་རེད། ད་ངོ་སྤྲོད་བྱེད་ཡ་དོན་ཚན་ད་གསུམ་པ་དེ། ཆིན་བཙན་རྒྱལ་གྱིས་སོག་པོ་དང་། ཤིན་ཅང་། མཚོ་སྔོན་གྱི་ས་ཁུལ་ལ་ཨ་ནི་ཆེན་རྒོལ་བྱས་པའི་ཁྲིམས་ཀྱི་ཡིག་ཆ་ཟེར་ཡ་དེ་རེད། ད་དོན་ཚན་འདིའི་ནང་ལོགས་ནས། དོན་ཚན་གསུམ་པ་ནང་ལོགས་ནས། ང་ཚོ་གི་ཆིན་བཙན་རྒྱལ་གྱིས་ཨ་ནི་སོག་པོ་དང་ཤིན་ཅང་ལ་སོགས་པ་མཐའ་མཚམས་ཀྱི་ས་ཆ་དེ་ཚོ་ལ་ཆེན་རྒོལ་བྱེད་རྒྱུ་གི་ཁྲིམས་ཡིག་གི་རྣམ་པ་དང་། ཨ་ནི་དེའི་རྗེས་ཀྱི་དོན་ཚན་བཞི་བ་ནང་ལོགས་ནས། ཨ་ནི་དོན་ཚན་གསུམ་པ་ནང་ལོགས་ནས་ད་ལྟ་ཆིན་བཙན་རྒྱལ་གྱིས་སོག་པོ་དང་ཤིན་ཅང་ས་ཁུལ་ལ་ཆེན་རྒོལ་བྱས་པའི་ཁྲིམས་ཀྱི་རྣམ་པ་དེའི་ངོ་སྤྲོད་མདོར་བསྡུས་དང་། དེའི་རྗེས་ཀྱི་ཚན་པ་བཞི་བ་ནང་ལོགས་ནས་ནི་ཆིན་བཙན་རྒྱལ་གྱིས་བོད་ཀྱི་སྐོར་ལ་ཨ་ནི་ཆེན་རྒོལ་བྱེད་རྒྱུ་གི་ཡིག་ཆ་དེ་ཚོ་ཨ་ནི་ངོ་སྤྲོད་མདོར་བསྡུས་བྱས། དེ་ནས་དེའི་ཞིབ་བསྡུར་བྱས་ཡིན་ན། ད་གོང་གི་ཡིག་ཆ་སོག་པོ་དང་ཤིན་ཅང་གི་ཡིག་ཆ་དང་བོད་ཀྱི་ཡིག་ཆ་དེ་ཚོ་ཞིབ་བསྡུར་བྱས་ཡིན་ན། གསལ་བོ་ཅིག་མཐོང་ཡ་དེ་ཆིན་བཙན་རྒྱལ་ལ་ཨ་ནི་བོད་དང་འབྲེལ་བའི་ཡང་ན་བོད་ཀྱི་ཐོག་ལ་ཡིད་ཆེས་ཆོག་ཡ་དང་ལག་བསྟར་བྱེད་ཆོག་ཡ་གི་དེ་འདྲ་གི་ཁྲིམས་ཡིག་མི་འདུག་ཁྲིམས་མི་འདུག་ཟེར་ཡ་དེ། ད་དེ་དོན་ཚན་གསུམ་པ་གི་ད་ནང་གསེས་དང་པོ་དེ། ཆིན་བཙན་རྒྱལ་གྱིས་སོག་པོའི་ས་ཁུལ་དུ་ཆེན་རྒོལ་བྱས་པའི་ཁྲིམས་ཡིག་ཟེར་ཡ་དེ་རེད། ཆིན་བཙན་རྒྱལ་གྱིས་སོག་པོ་ལ་ཨ་ནི་སོག་པོ་ལ་འགྲེམས་སྤེལ་བྱས་པའི་སོག་པོའི་ཁྲིམས་སྲོལ་ཟེར་ཡ། ཡང་ན་སོག་པོའི་སྲོལ་ཡིག་ཟེར་ཡ། དེ་འདྲ་གཉིས་ཡོད་རེད། འདི་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ཚད་ལྡན་གྱི་ག་རེ་ཟེར་དགོས་རེད། ཚད་ལྡན་གྱི་ཡིག་ཆ་ཡིན་པའི་ཨ་ནི་ཐེངས་མང་པོ་བླངས་ཡོད་པ་རེད། ཚད་ལྡན་གྱི་ཡིག་ཚང་དེ་ཚོའི་ནང་ལ་ཐེངས་མང་པོ་བླངས་ཡོད་པ་རེད། ད་གཤམ་དུ་དཔེ་མཚོན་གསུམ་འགོད་ཀྱི་ཡིན། ལུང་འདྲེན་ལྔ་བ། ལུང་འདྲེན་ལྔ་བ་གི་ཡོང་ཁུངས་དེ་ཆིང་གི་ལོ་རྒྱུས་མ་ཟིན། ལོ་རྒྱུས་121། སྒྱུ་རྩལ་གཉིས་པ། ཀྲུང་ཧྭ་དཔེ་ཁང་གི་པར་གཞི། ཤོག་གྲངས་ 4311ནས་4312བར། ཆོས་འཆད་པའི་ཁྲིམས་སྲོལ་བམ་པོ་47། ཆེན་བློན་ཁྲི་ལོ་ལྔ་བ། སན་ཐའེ་སོགས་ཀྱིས་གོང་མའི་བཀའ་ལྟར་བསྒྲིགས། སོག་པོའི་ཁྲིམས་སྲོལ་བམ་པོ་12གཞུང་དེབ། གོང་གི་འདི་དག་ནི་ཁྲིམས་དང་ལམ་ལུགས་རིགས་ཀྱི་བཀའ་ཁྲིམས་ཀྱི་ཁོངས་གཏོགས་ཡིན། འོ་ད་འདི་སོག་པོ་ལ་གཏན་འབེབས་བྱེད་རྒྱུ་གི་ཁྲིམས་ཀྱི་སྐོར་གྱི་ཡིག་ཆ་དེ་ཡིན་དགོས། དེ་ནས་ལུང་འདྲེན་དྲུག་པ་གི་ཡོང་ཁུངས་དེ་དེ་རེད། ཡོང་ཁུངས་དེ་ཆིང་གི་རྒྱལ་རབས་དེ་སྐད་ཅིག་ལིའུ་ཅིན། ལིའུ་ཅིན་ཙུའུ་ཟེར་ཡ་གི་ཨ་ནི་སྒྲིག་རྒྱུ་གི་ཆིང་རྒྱལ་རབས་ཀྱི་ཡིག་ཚང་མཐོ་ཤོས་བརྒྱད་པ། ཁ་ནོ་མ་ཟེར་ཡ་དེ་རེད། བམ་པོ་245། ཉེས་ཆད་མཐོ་ཤོས་བཞི་བ། མི་སེར་རྒྱལ་ཁབ། ཆིན་ཧྲི་ཐང་པ་བཞི། གཞི་རྩའི་གནའ་དཔེ་དེབ་མཛོད་ནས་དེབ་འདི་ད་ཡིག་ཚང་འདི་རག་གི་ཡོད། ད་འདི་གི་ལུང་འདྲེན་གྱི་བརྗོད་བྱ་ག་རེ་ཡིན་ན། ད་ཞི་ཧྥན་ཝེ་ཧྥན་ཟེར་གི་འདུག་ཞི་ཧྥན་སོག་པོ་ཡི་སྐད་ཡིག་མི་འདྲ་བ་ཡིན་ཟེར། ཡུལ་སྲོལ་སོ་སོ་ཡིན་ཟེར། ད་སོག་པོ་དང་མི་འདྲ་བ་ཡིན་པ། གཞན་སོག་པོའི་ཁྲིམས་སྲོལ་ཟེར་བ་ཡོད་ཟེར། མུ་མཐུད་དུ་གོ་འདྲིས་ཅན་གྱི་ཁྲིམས་སྲོལ་རྙིང་པ་ལག་བསྟར་བྱས་ཟེར། ད་ལུང་འདྲེན་བདུན་པ། ཡིག་ཚང་གི་ཁུངས་དེ་ཆིང་རྒྱལ་རབས་ཀྱི་ད་ལྟ་གི་ཏན་ཧྥང་ཟེར་ཡ། ཏན་ཧྥང་ཟེར་ཡ་ཁོ་རང་གི་ཟེར་རྒྱུ། ཆིང་ཆེན་པོའི་གོང་ཞིའི་བཀའ་ཁྲིམས་གསར་བ་ཟེར་ཡ། དེ་ཡིག་ཚང་དེ་ཡིན་པ་བཅས། ཆིང་གོང་མ་ཞན་ཐུང་སྐབས་ཀྱི་ཨ་ནི། ཧྲང་ཧའེ་ཚོང་དོན་དཔེ་སྐྲུན་ཁང་གི་པར་གཞི། གཞི་རྩའི་གནའ་དཔེ་དེབ་མཛོད་ནས། ད་དེ་གི་བརྗོད་བྱ་དེ། རྗེས་ཕྱོགས་སུ་ཉེས་ཅན་འདྲ་མིན་ལ་སོག་པོའི་སྲོལ་ཡིག་ནང་དུ་ཆེད་དུ་དོན་ཚན་ཡོད་པ། སྲོལ་ཡིག་ལྟར་ཐག་གཅོད་བྱེད་དགོས། གཞན་ངེས་པར་དུ་སྒྲིག་ལམ་གསལ་བའི་ཚད་གཞི་ལྟར་ཉེས་ཅན་རིགས་སོ་སོ་བཀག་ཉར་རེད་ཟེར་ཡོད། དེ་ནས་མང་པོ་ཅིག་བྲིས་ཤག་འོ་ད་ལུང་འདྲེན་ཚར་རེད། ལུང་འདྲེན་ལྔ་བ་དྲུག་པ་བདུན་པ་ཆོ་རེད། ད་གོང་གི་ལུང་འདྲེན་འདི་ཚོ་ག་རེ་བསྟན་རེད་ཟེར་ན། དཔེ་མཚོན་འདི་ཚོ་ག་རེ་བསྟན་ཡོད་རེད་ཟེར་ན། ཆིན་བཙན་གྱིས་གི་ཁོ་རང་གི་དབང་སྒྱུར་བྱས་པའི་མངའ་ཁོངས་གི་ཨ་ནི་ཁྲིམས་གཞུང་ཆེན་མོ། མིང་ལ་ཨ་ནི་ཆིན་ཆེན་པོའི་ཁྲིམས་སྲོལ་ཟེར་བ་ལྟར། ཨ་ནི་སོག་པོར་ཡང་ཆེད་དུ་བཟོས་པའི་ཁྲིམས་ཀྱི་ཡིག་ཆ་ལ་ཨ་ནི་ཁྲིམས་སྲོལ་སྲོལ་ཡིག་ཟེར་བ། དེ་ནས་ལོ་མང་པོ་རིང་ལ་ཆིན་བཙན་རྒྱལ་གྱི་ཁྲིམས་གཞུང་དེ་རྩོམ་སྒྲིག་དང་ཡོངས་གྲགས་སུ་པར་སྐྲུན་གྱིས། ཁྲིམས་དང་ལམ་ལུགས་རིགས་ཀྱི་བཀའ་ཁྲིམས་ཞེས་པའི་དེབ་རིགས་མང་པོ་བཟོས་ནས། ཨ་ནི་ད་དེའི་དཔེར་ན་ལུང་འདྲེན་ལྔ་བ་ནང་ལྟ་བུ་རེད། དཔོན་རིགས་ཚོས་བེད་སྤྱོད་བྱེད་ཀྱི་ཡོད། ད་ཁྲིམས་གཞུང་དེ་འདྲ་གཏན་འབེབས་བྱས་པ་མ་ཚད་དེ་དཔོན་རིགས་ཚོས་ལག་བསྟར་བྱེད་ཀྱི་ཡོད། བེད་སྤྱོད་བྱེད་ཀྱི་ཡོད་པ། ད་གློག་ཤུན་འདིའི་གི་དེབ་མཛོད་འདིའི་གི་མཁོ་སྤྲོད་ཀྱིས་བྱས་པའི་སོག་པོའི་ཁྲིམས་སྲོལ་གྱི་པར་གཞི་ནི། ཀྲུང་གོའི་སྤྱི་ཚོགས་ཚན་རིག་གླིང་རྒྱ་ནག་མཐའ་མཚམས་ལོ་རྒྱུས་ཞིབ་འཇུག་ལྟེ་གནས་ཀྱིས་གཙོ་སྒྲིག་བྱས་པ། རྒྱལ་ཡོངས་དཔེ་མཛོད་ཁང་གི་ཡིག་ཆ་པར་རྩི་ཕྱོགས་བསྡུས་ལྟེ་གནས་ཀྱིས་པར་སྐྲུན་འགྲེམས་སྤེལ་བྱས་པའི་གནའ་དཔེ་བརྐོས་མའི་འདྲ་པར་ཅན། ད་འདི་ཡིག་ཚང་ཁུངས་དེ་ད་ལྟ་གི་ཁྲིམས་ཀྱི་ཡིག་ཆ་དེ་ཁུངས་དེ་རེད། གཤམ་གྱི་པར་རིས་4.11A། དེའི་ནང་གི་ད་ཤོག་གྲངས་གསུམ་པ་རེད། པར་བླངས་རྒྱུ་རེད་ཤག་གཡས་ནས་གཡོན་དུ་ཀློག་དགོས་པ་རེད། ཁོ་ཡིག་ཆ་དེ་འདི་འདྲ་ཀློག་དགོས་རེད་ཟེར། ད་གཤམ་དུ་པར་རིས་ཨ་ནི་4.11A ནང་གི་བརྗོད་བྱ་ཆ་ཤས་མར་བཀོད། ད་དེ་དེབ་དེ་ཁྲིམས་དེབ་དེའི་ནང་གི་བརྗོད་བྱ་དེ་མར་ཁ་ཤས་ཅིག་མར་བཀོད་དགོས་ཡ་རེད། ཤོག་གྲངས་དང་པོ། སོག་པོའི་ཁྲིམས་སྲོལ་གྱི་སྤྱིའི་སྐད་ཆ། བམ་པོ་དང་པོ་དཔོན་གནས། དོན་ཚན་24པ་ཤོག་གྲངས་གཉིས་པ། བམ་པོ་12། ཁྲིམས་ཐག་གཅོད་པ་དོན་ཚན་29་པ། ཤོག་གྲངས་3པ། སོག་པོའི་ཁྲིམས་སྲོལ་བམ་པོ་2པ། མི་འབོར་དང་དུད་ཁྱིམ། ཆ་ཁྲལ། ཞི་ཧྥན། སོག་པོ་ལོ་གསུམ་མཚམས་སུ་མི་འབོར་ཞིབ་བཤེར། ད་སོག་པོ་ལ་ལོ་གསུམ་གྱི་མཚམས་ནས་མི་འབོར་ཞིབ་བཤེར་ཐེངས་གཅིག་བྱེད་དགོས་ཆེ། ད་རྗེས་སུ་ཨ་ནི་སོག་པོའི་ཁྲིམས་སྲོལ་ཟེར་ཡ་འདི་ལི་ཧྥན་ཡན་གྱི་སྲོལ་ཡིག་ཟེར་བའི་ནང་དུ་བྲིས་ཡོད་ཟེར། ལི་ཧྥན་ཡན་གྱི་སྲོལ་ཡིག་ཟེར་ཡ་དེ་ནང་བྲིས་ཡོད་རེད་ཟེར། དེ་ཆིང་གི་ལོ་རྒྱུས་མ་ཟིན་ལ་གཟིགས་རོགས་གནང་། དེའི་ནང་ལ་བཀོད་ཡོད་རེད། དེ་ནས་ཉེས་ཁྲིམས་དང་པོ། ཀྲུང་ཧྭ་དཔེ་ཁང་གི་པར་གཞི། ཤོག་གྲངས་4189། འདི་ནས་བརྗོད་བྱ་དེ་བསྡུས་བཞག་ཡོད་ཟེར། དེ་ནས་ད་གཤམ་ན་ཡོད་རྒྱུ་གི་གཞི་ཚ་11A་དེ་ད་ལྟ་གི་ད་སོག་པོའི་ཁྲིམས་སྲོལ་ཟེར་ཡ། སོག་པོའི་ཁྲིམས་སྲོལ་ཟེར་ཡ་དེ་གི་བརྗོད་བྱ་དེ་མ་ད་པར་བརྒྱབ་ནས་མར་བཀོད་རྒྱུ་རེད་ཤག་དེ་ནས་ད་དུས་ཚོད་དེ་ཚོད་འགོར་སོང་། ད་འདི་ཚན་པ་འདི་མར་ངོ་སྤྲོད་ཅིག་བྱ་གི་ཡིན། ད་འདི་ལེའུ་11་གི་དོན་ཚན་གསུམ་པའི་ནང་གསེས་གཉིས་པ་དེ་ཆིང་བཙན་རྒྱལ་གྱི་ཤིན་ཅང་ས་ཁུལ་ལ་ཁྲིམས་བཀོད་བྱས་པའི་ཁྲིམས་ཡིག་གི་སྐོར་རེད། ཆིང་བཙན་རྒྱལ་གྱིས་ཨ་ནི་ཤིན་ཅང་ལ་འགྲེམས་སྤེལ་བྱས་པ་དེ་ནི། ཧུའེ་ཅང་། ཧུའེ་ཅང་སོགས་ཡིག་ཟེར་བ། ཧུའེ་ཟེར་ཡ་དེ་ཁ་ཆེ་ཡིན་པ་བཅས། ཅང་དེ་ད་ཤིན་ཅང་ལ་ཁེལ་ཏེ། ད་ཤིན་ཅང་གི་དེ་ལ་ཧུའེ་སྡོད་མཁན་གྱི་མི་རིགས་དེ་ཁ་ཆེ་ཡིན་པས་ཁ་ཆེ། ད་ཧུའེ་ཅང་ཟེར་དེ་འདྲ་ཅིག་འདུག་བ། ཧུའེ་ཅང་སོགས་ཡིག་ཟེར་དེ་རེད། ཡིག་ཆ་འདི་ཨ་ནི་ད་ཚད་ལྡན་གྱི་ཨ་ནི་ཡིག་ཚང་དེ་འདྲ་མང་པོ་གི་ཐེངས་མང་པོ་ཨ་ནི་གླེང་ཡོད་ཡ་དེ་འདྲ་ཅིག་རེད། ད་གཤམ་དུ་ང་ཚོས་དཔེ་མཚོན་ཅིག་འགོད་ཀྱི་ཡིན། དེ་ལུང་འདྲེན་བརྒྱད་པ་དེ་རེད། ལུང་འདྲེན་བརྒྱད་པ་གི་ཡིག་ཚང་གི་ཡོང་ཁུངས་དེ་ཏུན་ཧོང་མི་མགོ་མ། ཏོ་ཀོང་གི་དུས་སྐབས་ཀྱི་ཏོ་ཀོང་ཁྲི་ལོ་14པ། གཞི་རྩའི་གནའ་དཔེ་གཏེར་མཛོད་ནས། ད་འདིའི་གི་ལུང་འདྲེན་གྱི་བརྗོད་བྱ་དེ་ལི་ཧྥན་ཡན་གྱིས་བརྟག་དཔྱད་བྱས་པ་ལྟར་སྙན་ཞུ་ཕུལ་བ། ཧེ་ཅང་སྲོལ་ཡིག་ཧེ་ཅང་སྲོལ་ཡིག་ནང་དུ་ཐེ་ཇི་རིམ་པ་དང་པོ་དམག་འཐབ་ཏུ་འདུས་པར་དམིགས་བསལ་གཟིགས་སྐྱོང་གི་སྐོར་ལ་ཆེད་དུ་དོན་ཚན་མེད། དེ། ད་ད་ལྟ་གི་ལག་ཤོན་ཟེར་ཡ་འདིའི་གི་མཁོ་སྤྲོད་བྱེད་རྒྱུ། མཁོ་སྤྲོད་བྱས་པའི་ཧེ་ཅང་སྲོལ་ཡིག་ཟེར་ཡ་པར་གཞི་དེ་ཀྲུང་ཧྭ་སྤྱི་ཚོགས་ཚན་རིག་གླིང་རྒྱ་ནག་མཐའ་མཚམས་ལོ་རྒྱུས་ཞིབ་འཇུག་ལྟེ་གནས་ཀྱིས་ཨ་ནི་རྩོམ་སྒྲིག་བྱས་པ། རྒྱལ་ཡོངས་དཔེ་མཛོད་ཁང་གི་ཡིག་ཆ་པར་རྩིས་ཚོགས་འདུ་ལྟེ་གནས་ཀྱིས་པར་སྐྲུན་འགྲེམས་སྤེལ་བྱས་པའི་གནའ་དཔེ་བརྐོས་མའི་འདྲ་པར་ཅན་ཡིན་ཟེར་གི་འདུག་པར་བླངས་རྒྱུ་གི་ཐབས་རེད། གཤམ་གྱི་པར་རིས་411 4.11B་ནི་དེབ་འདིའི་དེབ་དེའི་ད་མགོ་གི་ཤོག་གྲངས་བཞི་བ་དེ་ཡིན་ཟེར་གི་འདུག་ཧེ་ཅང་སྲོལ་ཡིག་ཧེ་ཅང་སྲོལ་ཡིག་ཟེར་ཡ་འདི། ད་འདི་ཁོང་ཧེ་ཅང་སྲོལ་ཡིག་ངོ་མ་གི་སྙན་ཞུ་མ་ཡིག་ལི་ཧྥན་ཡན་གྱིས་གོང་མའི་བཀའ་དགོངས་ལྟར། ད་ལོའི་ཟླ་བ་བཞི་པར་གོས་བློན་ལི་ཧྥན་ཡན་གྱིས་སོག་པོའི་སྲོལ་ཡིག་རྩོམ་སྒྲིག་སྐོར་གྱི་སྙན་ཞུ་རྩད་ཞིབ་བྱས་པ་ལ་ཤོག་གྲངས་གཉིས། ཧེ་ཅུན་དོན་རྐྱེན། ཁྲིམས་ཐག་གཅོད་རྒྱུའི་གྱོད་དོན་མང་པོ་ཡོད། སོག་པོའི་སྲོལ་ཡིག་ནང་འགོད་རྒྱུ་བདེ་བོ་མེད། ལོགས་སུ་རྩོམ་སྒྲིག་གིས་དེབ་གཟུགས་བཟོས་ཆོག་པར་བྱས། དེ་ལྟར་བཟོས་ན་འགྲེམས་སྤེལ་དང་ལག་བསྟར་བྱ་བདེ། ཤོག་གྲངས་གཉིས་པ། ཇ་ཆེན་ཁྲི་ལོ་17་ལ་གུས་པར་ཕུལ། ད་འདི་སྙན་ཞུ་ཕུལ་རྒྱུ་དེ་རེད། འོ་དེ་རེད། དེ་ནས་ད་གོང་གི་ལོགས་སུ་རྩོམ་སྒྲིག་གིས་དེབ་གཟུགས་བཟོས་ཆོག་པར་ཞུ། དེ་ལྟར་བཟོས་ན་འགྲེམས་སྤེལ་དང་ལག་བསྟར་བྱེད་བདེ་ཟེར། འདི་གི་ཨ་ནི་ག་རེ་གསལ་བོ་བྱས་བསྟན་རེད་ཟེར་ན། ད་ལྟ་གི་དཔེ་ཅང་ཁྲིམས་སྲོལ་ཟེར་ཡ་འདི་ནི་ཡོངས་གྲགས་བྱས་ནས་ཨ་ནི་པར་སྐྲུན་བྱེད་རྒྱུ་གི་དེབ་ཅིག་ཨ་ནི་དེའི་ཡང་ཕར་ས་གནས་དཔོན་རིགས་དེ་ཚོ་ལག་པ་སྤྲད་ནས་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་ཡ་གི་དེབ་ཅིག་ཡིན་པ་དེ་མཚོན་ཡོད་རེད། ད་དཔེར་ན་ང་ཚོ་གི་པར་རིས་ཚེག་4ཚེག་11B་ཟེར་ཡ་འདི་གི་ཨ་ནི་དེ་ག་རེ་ཟེར་དགོས་རེད། ད་འདི་ཅིག་དེབ་ཟིན་ཙམ་མ་ཡིན་པ་ཅིག་ཨ་ནི་འདི་དེབ་མང་པོ་ཅིག་ཡོད་ཡ་དེ་ཨ་ནི་ད་བར་དུ་དེ་མ་ར་རྒྱུན་མཐུད་ནས་དེབ་འདི་ཡོད་པ་དང་ཨ་ནི་མུ་མཐུད་དུ་ཉར་ཚགས་བྱས་ཡོད་པ་འདི་བལྟས་ན་ཨ་ནི་དེ་དེབ་གཅིག་གཉིས་ཅིག་མ་ཡིན་པ་དེ་གསལ་བོ་ཤེས་ཀྱི་འདུག་ཟེར་ཡ་དེ་རེད། དེ་ནས་ད་ནང་གསེས་གསུམ་པ་དེ། མཚོ་སྔོན་སི་ཁྲོན་ཀན་སུའུ་ཡི་བོད་སོག་ས་ཁུལ་ཟེར་ཏེ། ད་ཆིང་བཙན་རྒྱལ་གྱིས་ཨ་ནི་མཚོ་སྔོན་དང་སི་ཁྲོན་ཀན་སུའུ་ས་ཁུལ་གྱི་ཨ་ནི་སོག་པོ་དང་བོད་པ་ས་ཁུལ་ལ་ཨ་ནི་མཆན་འགོད་ཀྱི་ཁྲིམས་དེབ་ཀྱི་མིང་ལ། ཡི་ཁྲིམས་དང་། ཟི་ལིང་ཧྥན་ཙི་ཉེས་ཆད་ཐག་གཅོད་སོགས། སྤྱི་ལོ་1950་པ་ལོ་གི་སྔོན་གྱི་རྒྱ་ནག་གི་ཡིག་ཚང་ནང་དུ་ཐེངས་མང་པོ་གླེང་ཡོད། གཞན་དག་དཔེ་མཚོན་ཉན་དགོས་ཀྱི་འོ་ད། ཆིང་བཙན་རྒྱལ་གྱི་ཡང་ཅིག་མཚོ་སྔོན་ཟེར་ཡ་སི་ཁྲོན་ཟེར་ཡ་ཀན་སུའུ་ཕྱོགས་ལ་ཡོད་པའི་སོག་པོ་དང་བོད་པ་གི་ས་ཁུལ་དེ་ཚོ་ལ་མཆན་འགོད་བྱེད་རྒྱུ་གི་ཁྲིམས་ཀྱི་དེབ་ཟེར་ཡ་དེ་གི་མྱིང་ང་ད་འདི་ན་མ་འདྲ་ཡ་ཅིག་འདུག་བ། ཁོ་ཡི་ཁྲིམས་ཟེར་ཡ་དང་ཟི་ལིང་ཧྥན་ཙི། ཧྥན་ཙི་ལ་ཉེས་ཆད་ཐག་གཅོད་ཟེར་ཡ་དེ་འདྲ་གི་ད་ཁ་ཤས་ཅིག་ཡོད་རེད། དེ་ཚོ་ཕྱི་ལོ་1950་སྔོན་ལ་རྒྱ་ནག་གི་ཡིག་ཚང་དེ་ཚོའི་ནང་ལ་མང་པོ་གླེང་གི་འདུག་ཟེར་ཡ་དེ་རེད། ད་འདི་འདྲ་མ་ཤེས་ཡོང་དུས་སྒང་ལ་ད་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་འདི་ནི་ཆིང་ཧའེ་སི་ཁྲོན་ཀན་སུའུ་ཟེར་ཡ་དེ་ད་རྒྱ་གི་ཡིག་ཆ་ནང་ལོགས་འདི་འདྲ་མང་པོ་ཅིག་ཐོན་འདུག་རེད། ད་འདིའི་གི་ཆིང་ཧའེ་ཟེར་ཡ་འདི་དོན་དམ་པའི་ཁ་སང་དེ་རིང་གི་འདི་ང་ཚོ་གི་མཚོ་སྔོན་ཟེར་ཡ་ཞིང་ཆེན་དེའི་ཡིན་མིན་དང་། ད་ག་ནང་བཞིན་དེ་གི་ཁྱབ་ཁོངས་ལ་སོགས་པ། ད་དེ་ཚོ་མང་པོ་ཅིག་ལ་ཨ་ནི་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ལྷག་པར་དུ་ཟི་ལིང་ཟེར་ཡ་གི་ཐ་སྙད་འདི། འདི་རྒྱ་གི་ཡིག་ཆ་ཁ་ཤས་ནས་ཟི་ལིང་ཟེར་ཡ་གི་ཐ་སྙད་འདི་བེད་སྤྱོད་བྱེད་དུས་སྒང་ལ་ཁ་སང་དེ་རིང་གི་ཟི་ལིང་གི་ས་ཆ་འདི་ལ་གོ་གི་མེད་ཡ་གི་དེ་འདྲ་གི་ཡིག་ཆ་མཐོང་ཡ་འདུག་དེ་ཚོའི་ནང་ལ་ཟི་ལིང་ཟེར་དུས་སྒང་ལ་ཕལ་ཆེར་ཕར་ཀན་སུའུ་ནས་དེའི་རྗེས་ས་འབྲེལ་ཡོད་རྒྱུ། ཧྲན་ཞི་དང་། ཧྲན་ཞི་དང་དེ་ནས་ཡར་དེའི་ཚེ་འབྲེལ་བ་ཡོད་རྒྱུ་དེ་ལ་ཨ་ནི་ད་རྒྱ་གི་ཡིག་ཚང་ནང་ནས་ཁ་ཤས་ནས་ཟི་ལིང་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱེད་ཡ་གི་དེ་འདྲ་འདུག་ད་ང་ཚོ་དེའི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་དཀའ་ངལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་ས་མྱིང་ཅིག་ཐོན་ཡོང་དུས་སྒང་ལ་ས་མྱིང་དེ་ཁ་སང་དེ་རིང་གི་ས་ཆ་དེ་ལ་ངོས་འཛིན་བྱེད་ཡ་གི་ད་དེ་མ་བྱེད་ཡ་ཐབས་ཤེས་མེད་ཡ་འདྲ་བོ་ཅིག་བྱེད་ཀྱི་འདུག་ད་ཡིན་ན་དོན་དམ་པའི་དེ་འདྲ་ཅིག་སྐབས་དེའི་གི་མཚོ་སྔོན་ཟེར་ཡ་དེ་ཁ་སང་དེ་རིང་གི་མཚོ་སྔོན་ཡིན་མིན་དང་། སྐབས་དེ་ལ་ཡིག་ཆ་ནང་བཀོད་རྒྱུ་ཟི་ལིང་ཟེར་ཡ་དེ་ཁ་སང་དེ་རིང་གི་ཟི་ལིང་ཡིན་མིན་ལ་སོགས་པ་ལ་དོགས་གཞི་ཆེན་པོ་འདུག་ད་དེའི་སྐོར་ལ་ཉི་ཧོང་ན་ཡོད་རྒྱུ་གི་ནི་སོག་པོ་མཁས་པ་ཅིག་གི་ཁོའི་དེབ་ཅིག་གི་ནང་ལོགས་ལ་ད་ལྟ་རྒྱ་ནག་གི་ཡིག་ཆ་དེ་ཚོ་དང་རྒྱ་ནག་གི་བསམ་བློ་དང་ལོ་རྒྱུས་སྐོར་སྟེང་གི་དེའི་སྐོར་ཅིག་བཤད་ཡོད་རེད། ད་དེའི་ནང་ལོགས་ལ་ཁོ་ཚིག་དེ་དོན་དག་དེ་འདྲ་ཅིག་བཤད་དགོས་རེད། རྒྱ་ནག་གི་ལོ་རྒྱུས་བྲིས་དུས་སྒང་ལ་རྒྱ་ནག་གི་ཆབ་སྲིད་དང་དོན་དངོས་ཀྱི་དབང་སྒྱུར་བྱས་མ་བྱས་དེ་དང་ཨ་ནི་ཡིག་ཆ་ནང་བཀོད་རྒྱུ་དེ་གཉིས་ལ་དཔེ་ཁྱད་པར་ཆེན་པོ་ཡོད་རེད། རྒྱ་ནག་གི་འགྲོ་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད་ན། ཁྱོས་ས་ཆ་དེ་དབང་སྒྱུར་ཐུབ་ཀྱི་ཡོད་མེད་དང་ས་ཆ་དེ་ཁྱོའི་ཡིན་མིན་ལ་མ་བརྟེན་ཏེ་དང་པོ་ཡིག་ཆ་ནང་འགྲོ་བཅུག་གི་ཡོད་རེད། ཡི་གེའི་སྒོ་ནས་ས་ཆ་དེ་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར་ཡ་དེ་འདྲ་ཅིག་བཤད་སྲོལ་ཅིག་ཡོད་རེད། ཁོ་དེ་ཞིབ་འཇུག་བྱས། དེའི་སྐོར་ལ་རྒྱ་ནག་གི་ཡིག་ཆ་བཀོད་སྟངས་ཀྱི་སྐོར་ལ། ཡིག་ཚང་ནང་ལོགས་ལ་ས་ཆ་གི་མིང་བཀོད་ནས་ཁོ་དབང་སྒྱུར་བྱེད་ཀྱི་མེད་ཡ། ས་ཆ་དེ་ཚོ་ལ་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཡ། ས་མིང་དེ་བེད་སྤྱོད་བྱེད་སྟངས་སྐོར་ཅིག་བྲིས་ཡོད་རེད། ད་དེ་ཚོ་དཔེ་དེ་གནད་འགག་དང་བསམ་བློ་གཏོང་དགོས་ཡ་ཅིག་རེད། དེ་མ་གཏོགས་ཁ་སང་དེ་རིང་མཚོ་སྔོན་ལ་དེ་སྒང་ལ་ང་ཚོ་ཁ་སང་དེ་རིང་གི་མི་མང་པོ་ཅིག་གི་བསམ་བློ་ནང་ཁ་སང་དེ་རིང་གི་མཚོ་སྔོན་དེ་དྲན་བསྡད་ཡོད་རེད། སྐབས་དེ་གི་སི་ཁྲོན་ལ་དེ་སྒང་ལ་ཁ་སང་དེ་རིང་གི་སི་ཁྲོན་དེ་ཡིན་ཤག་བྱེད་ཀྱི་ཡོད་རེད། ཀན་སུའུ་ཟེར་དེ་སྒང་ལ་ད་ག་རང་བྱེད་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་གི་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་ཟི་ལིང་ཟེར་དེ་སྒང་ལ་ད་ག་རང་རེད་ཤག་ཁ་སང་དེ་རིང་གི་ཟི་ལིང་གྲོང་ཁྱེར་དེ་ཡིན་མིན་ལ་སོགས་པ་ང་ཚོ་ངེས་པར་དུ་ཞིབ་འཇུག་བྱེད་ཡ་མ་གཏོགས། ཞིབ་འཇུག་མ་བྱས་ནས་དེ་འདྲ་དཔེ་དེ། ད་ཁོ་རང་ཚོ་ཡིག་ཆ་གི་ནང་ལོགས་ལ་མིང་བཀོད་པ་དེ་རུ་སོང་ན་ད་ནོར་འཁྲུལ་མང་པོ་ཅིག་བྱུང་གི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད་བཤད་ཡིན། ལགས་སོ། ད་དེ་ནས་ལུང་འདྲེན་འདི་ནས་ད་དེ་ཚོ་ཐའེ་ཝན་གྱི་པར་ཐེངས་དང་པོ་དེ་ནང་ལོགས་ནས་ད་ལྟ་གི་འདི་ལུང་འདྲེན་གྱི་གྲངས་ཀ་བཀོད་སྟངས་ལ་ག་ནས་དེ་ཚོ་ནོར་བསྡད་རེད། ག་རེ་ཡིན་ན་ཡ་ནས་ང་ཚོ་ངོ་སྤྲོད་བྱེད་ཡ་དེ་ལུང་འདྲེན་བརྒྱད་པ་རེད། ད་ལྟ་གི་འདི་བརྒྱད་པ་དང་དགུ་བ་ཟེར་བཤད་ན་དེ་འདྲ་བྲིས་ཡོད་རེད། འདི་རྗེས་ནས་འགྱུར་བ་བཏང་ནས་ད་དེ་འགྱུར་བ་གཏོང་དགོས་རེད། གོང་གི་དེ་བརྒྱད་པ་རེད་འདུག་དེ་དགུ་བ་བྱས་དགུ་བ་ཨེ་བྱས་དགུ་བ་བི་དེ་འདྲ་གཉིས་ཟེར་ཡོད་རེད། ད་དེ་བཟོ་བཅོས་རྒྱག་དགོས་པ་རེད། པར་ཐེངས་དང་པོ་ནང་ན་བརྒྱད་པ་དང་དགུ་བ་ཟེར་ཡ་དེ་གཉིས་ཆ་དགུ་བ་ཨེ་དང་དགུ་བ་བི་ཟེར་འགྱུར་བ་གཏོང་དགོས་རེད། ད་དེ་ལུང་འདྲེན་དགུ་བ་ཨེ་དེ་གི་ཡིག་ཚང་གི་ཁུངས་དེ་ཆིན་དུས་སྐབས་ཀྱི་ད་ལྟ་ཚའོ་ལོན་པིན་ཟེར་ཡ་གི་ ཡ་ཀྲི་ཧྥུའུ་གི་ལོ་རྒྱུས་ཟེར་ཡ་དེ་ཆན་ལུང་དུས་སྐབས་རེད། བདུན་པ་11། ཆིན་གྱི་ཆན་ལུང་ཁྲི་ལོ་བཞི་པའི་བར་བཞི། གཞི་རྩའི་གནའ་དཔེ་བསྟན་འཛུགས། ད་དེ་གི་ལུང་འདྲེན་གྱི་བརྗོད་བྱ་དེ། བདུན་པ་13། ཡིད་འཕྲིན། ཡ་ཀྲིག་ནི་ཆང་དང་རོང་ལ་གཏོགས། ཁྲིམས་སྒོ་རང་ཐོན་ཡིན། མདོ་སྡེའི་མགོ་ཆེ་ཡི་ཡི་གནས་སྟངས་ལོ་རྒྱུས་གོ། ཡིད་འཕྲིན་གཅིག་དམག་གཏོང་དགོས་དུས་རྒྱལ་འགེབས་དང་ནན་སྦྱོང་བྱས་ན། གླིང་ཡག་ཤོས་50ཐམ་པ་ཡོད། ད་འདི་རེད། ད་ལྟ་གི་འདི་ཡ་ཀྲིག་ཧྥུ་ཟེར་ཡ་དེ་ད། ཕལ་ཆེར་ཁ་སང་དེ་རིང་གི་ཡ་ཨན་ཁིང་མེ་རུ་ཕལ་ཆེར་དེ་རེད་ཤག་ད་དེ་ཁྱི་བ་རེད། དེ་འདི་གང་ལ་ད་འདིའི་ནང་ལོགས་ལ་ད་ལྟ་གི་བཤད་ཡ་དེ་ད་ལྟ་གི་ད་ཡ་ཀྲིག་ནི་ཨ་ནི་ཆང་དང་ད་ནང་བཞིན་རོང་ལ་གཏོགས་ཀྱི་ཡོད་རེད། དེ་འདི་གང་ལ་ད་ཁོ་རང་ཚོ་གི་ཁྲིམས་ཟེར་ནོ་སྐད་ཆ་རེད། ཡུལ་ལུས་ཟེར་ཡ་དེ་དོན་ཚན་དང་པོ་ནང་ལོགས་ནས་དམག་གཏོང་དགོས་པའི་སྐབས་སུ་དམག་མ་གཏོང་བ་དང་ཡང་ན་ནན་སྦྱོང་བྱེད་ཡ་ཡིན་ན། ད་གླིང་གི་ཡག་ཤོས་ཀྱི་50ཐམ་པ་གི་ཉེས་པ་ཡོད་ཟེར་ཡ་དེ་རེད། དེ་ནས་ལུང་འདྲེན་དགུ་བ་བི་གི་ཡོང་ཁུངས་དེ། ཡིག་ཚང་གི་ཁུངས་དེ། ཆིང་གི་ལོ་རྒྱུས་མ་ཟིན་རེད། དེའི་ནང་ལོགས་ཀྱི་ལོ་རྒྱུས་ཟེར་ཡ་དོན་ཚན་དེའི་གི་117། གི་ཨ་ནི་ཉེས་ཁྲིམས་ཀྱི་དང་པོ། ཀྲུང་ཧྭ་དཔེ་ཁང་གི་པར་གཞི། ཤོག་གྲངས་4189། ཟི་ལིང་ཧྥན་ཙི་ཉེས་ཆད་ཐག་གཅོད་ཟེར་བ་ནི། མིན་ཐོ་སོགས་ས་གནས་གནས་སྡོད་བྱེད་པ་དག་ལ་ལག་བསྟར་བྱེད། འདི་དག་གི་ལུགས་སྲོལ་ཁྱད་པར་ཅན་ཡིན་པས། ཉེས་ཁྲིམས་ལམ་ལུགས་ཡང་མི་འདྲ་བ་ཡིན་ཟེར། ད་འདི་རེད་འདུག་ད་ངས་བཤད་ཡ་དེ། ད་ང་ཚོ་གི་ཤི་ཉེན་ཟེར་འདི་མཐོང་དུས་སྒང་ལ་ལམ་སང་ང་ཚོ་མི་མང་པོ་ཞིག་གི་ཀླད་པ་ནང་ལ་ཟི་ལིང་ཟེར་ཡ་དེ་སླེབས་ཡོང་གི་རེད་བ། ད་ཟི་ལིང་གི་ཧྥན་ཙི་ཧྥན་ཟེར་ན་ད་རྒྱ་མ་ཡིན་པ་གི་ད་ཅིག་མི་རིགས་དེ་ཚོ་སྤྱིར་བཏང་བོད་པ་གོ་ཡོད་རེད། དེ་ཚོ་ལ་ཉེས་ཆད་གཏོང་ཡ་གི་ད་ཁྲིམས་ཡིན་ཟེར་གི་རེད། དེའི་ནང་ལོགས་ལ། ད་འདི་འདྲ་བསམ་བློ་གཅིག་བཏང་དུས་མི་མང་པོ་ཞིག་ཧྥན་ཙི་ལབ་དུས་སྒང་ལ་ཟི་ལིང་ཤི་ཉེན་ཟེར་མཐོང་དུས་སྒང་ལ་ད་ཟི་ལིང་ཡིན་ཤག་ཅིག་རེད། ད་ཁོའི་བརྗོད་བྱ་ནང་མ་བལྟས་ཡིན་དུས་སྒང་ལ་ད་ཟི་ལིང་དང་འབྲེལ་བ་མི་འདུག་བ། ད་ ད་ལྟ་ཀན་སུའུ་ནང་ན་ཡོད་ཡ་ས་ཆ་དེ་ཚོ་རེད་འདུག་བ། ད་ས་ཆ་དེ་ཚོ་ཆགས་ཀྱི་འདུག་བ། ད་ལྟ་གི་མིན་ཤན་དང་ལིན་ཐོ་དང་ཕལ་ཆེར་ས་ཆ་དེ་ཚོ་ཁེལ་འདུག་བ། དེ་འདི་སྒང་ལ་ད་འདིའི་དཔེ་དེ་ལོ་རྒྱུས་སྒང་ནས་ང་ཚོ་དཀའ་ངལ་དེ་འཕྲད་འདུག་ད་ལོ་རྒྱུས་ཞིབ་འཇུག་བྱེད་དུས་སྒང་ལ་ཁོ་ཡིག་ཆ་གཞི་ཟིན་ནས་འགྲོ་གི་ཡོད་རེད། ད་ཡིག་ཆ་གཞི་ཟིན་དུས་སྒང་ལ་ད་ས་མིང་དེ་ཚོ་ས་ཆ་དེ་དཔེ་དེ་ས་ཆ་གི་མིང་ཅིག་ཤེས་ཡོང་དུས་སྒང་ལ། ད་ཁ་སང་དེ་རིང་གི་ས་ཆ་དེ་ཚོ་བསམ་བློ་ན་འཁོར་ཡོང་། དེ་ངོས་འཛིན་བྱེད་དུས་སྒང་ལ་ད་དཔེ་ད་ཟི་ལིང་ལ་དཔེ་དེ་མན་ཇུ་གི་ཁྲིམས་ཟིན་འདུག་ཨ་ཟེར་དེ་ཤེས་ཡོང་དགོས་རེད་བ། ད་འདི་བརྗོད་བྱ་མ་ལྟ་ཡོང་དུས་སྒང་ལ་ཁོ་ཟི་ལིང་ཟེར་ད་འབྲེལ་བ་ཅིག་མི་འདུག་བ། ཀན་སུའུ་ནང་ལོགས་ཀྱི་ས་ཆ་ད་ལྟ་མིན་ཤན་དང་ལིན་ཐོ་ཕལ་ཆེར་དེའི་སྐོར་དུ་གི་ས་ཆ་དེ་ཚོ་གི་ནི་དེ་ཚོ་ལ་འཆར་འགོད་བྱེད་རྒྱུ་རེད། ད་ལྟ་ལག་བསྟར་བྱས་ཡོད་མེད་དོན་དག་ལོགས་པ་རེད། དེ་ནི་ཁོ་རང་ཚོ་གི་ལུགས་སྲོལ་དེ་དང་མཐུན་གི་ཡོད་མ་རེད། ཨ་ནི་མན་ཇུ་གི་ཁྲིམས་དེ་ཡང་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ཡ། ད་འདི་གི་དོན་དག་གནད་འགག་གསལ་བོ་ཅིག་མཚོན་གི་ཡོད་རེད། ད་ཟི་ལིང་ཡིན་པ། ཟི་ལིང་ད་ག་བ་ག་བ། ད་ཕ་དེ་ཀན་སུའུ་ནང་ལོགས་གི་བོད་པ་ཡོད་ས་གི་ས་ཆ་དེ་ཚོ་ལ་ཨ་ནི་མན་ཇུ་གི་ཁྲིམས་ཁོ་རང་ཚོ་གི་ཁྲིམས་དེ་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁྲིམས་ལག་བསྟར་བྱེད་ཐུབ་ཀྱི་ཡོད་པ་མེད་པ་མ་ཟད། ཨ་ནི་མན་ཇུ་གི་ལུགས་སྲོལ་དང་མ་མཐུན་པ། མན་ཇུ་གི་ཉེས་ཁྲིམས་དེ་ཚོ་ལག་བསྟར་བྱེད་མ་ཐུབ་ནས་ཨ་ནི་འདི་འདྲ་ཅིག་བཟོ་གི་ཡོད་རེད། ད་འདི་འདྲ་བཟོ་རྒྱུ་དེ་ག་ཚད་ཅིག་ལག་བསྟར་བྱས་ཡོད་མེད་ཡང་དོན་དག་གཞན་དག་ཅིག་ཆགས་ཀྱི་ཡོད་རེད་ཞེས། འོ་དེ། དེ་ནས་ད་ལྟ་ཡོད་པའི་ཕྱི་ལོ་1950་ཐམ་པ་སྔོན་ལ་ཨ་ནི་པར་སྐྲུན་བྱེད་རྒྱུ་གི་ད་དེ་འདྲ་གི་འདིའི་སྐོར་གོང་ནས་ལུང་འདྲེན་བྱེད་རྒྱུ་འདི་ཚོ་པར་སྐྲུན་བྱེད་ཡོད་རྒྱུ་གི་ད་ཡིག་ཚང་གི་སྐོར་དེ་རེད། ད་དང་པོ་དེ་ཡིག་ཚང་གི་ཁུངས་གསུམ་འདྲ་བོ་ཅིག་འདུག་དང་པོ་དེ་ཨ་ནི་ཚའོ་ལུན་པིན་ཟེར་ཡ་ཁོ་རང་གི་ཡ་ཁྲིག་ཧྥུའུ་ལོ་རྒྱུས་ཟེར་ཡ་ཆན་ལུང་དུས་ཀྱི་དུམ་པ་13། ཆན་ལུང་ཁྲི་ལོ་བཞི་པའི་བར་རེད། གཞི་རྩ་གནའ་དཔེ་དོན་ཚོགས་ཁང་ནས། གཉིས་པ་དེ། ཧྭ་ཧུན་ཟེར་ཡ་གཅིག་གིས་བསྒྲིགས་པའི་ད་ཟི་ལིང་མཚོ་སྔོན། ཧྥན་དང་ཡི་གི་རྒྱུན་སྲོལ་ཟེར་ཡ། ཏ་ཧོར་ཉིན་རེའི་ཚགས་པར་ཟེར་ཁང་ཟེར་ཡ་དེ་གི་དོན་བརྗོད་དེ་གཅིག་དེ་ནས་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་ལོ་གཉིས་པའི་སྐབས་གང་ནས་ཆགས་པ་རེད་མ་རེད། ད་ཁོང་ནས་ད་ལྟ་ཟི་ལིང་གི་ཧྥན་ཙི་ཟེར་ཡ་འདི་གི་ཟི་ལིང་འདི་ཨ་ནི་ཟི་ལིང་མ་ཡིན་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་གི་ད་དེབ་འདི་ཡོང་ཁུངས་དེ་ཡིན། ཨ་ནི་ད་ཁོ་ཟི་ལིང་ཟེར་ཡ་དེ་དེ་གི་རྗེས་དེ་ལ་མཚོ་སྔོན་བརྒྱབ་འདུག་བ། ད་ཟི་ལིང་མཚོ་སྔོན་ཟེར། གོང་གི་ཟི་ལིང་ཟེར་ཡ་དེ་མཚོ་སྔོན་དང་འབྲེལ་བ་མེད་ཡ་དེ་ཆགས་བསྡད་འདུག་ད་ཡིན་ན་ཡང་འདི་ནས་ཡང་ཡིག་ཆ་གཉིས་པ་ནང་ལ་ཁོ་གང་ལྟར་ཟི་ལིང་ཆིང་ཧའེ་ཟེར། ཟི་ལིང་ཆིང་ཧའེ་ཟེར། ད་ཟི་ལིང་གི་མཚོ་སྔོན་ཟེར། ད་དེ་མཚོ་སྔོན་དང་གཉིས་ཀ་སྦྱར་ཆགས་སོང་འདུག་ད་གསུམ་པ་དེ། ཧྥན་ཡི་སྒྲིག་ཡིག་ཟེར་ཡ་འདི། ཆིང་གི་སྐབས་ཀྱི་ཨ་ནི་ལག་བྲིས་མ་རེད་ཟེར། འདི་རྒྱལ་ཁབ་དཔེ་མཛོད་ཁང་གི་ད་སྤྱིར་བཏང་གི་གནའ་དཔེ་ཁང་གི་ཉེ་བའི་ཨ་ནི་པར་གཞི། སྤྱིར་བཏང་གནའ་དཔེ་ཁང་དེ་ཕུ་ཐུང་ཀུ་ཅི་ཀོན་ཟེར་ཡ་ཅིག་འདུག་དེ་ནང་ཉར་ཡོད་ཡ་རེད་ཟེར། ད་དེ་ཏཱ་ལི་ཏྲ་པུ་ཟེར་ཅིག་སོག་པོ་ཅིག་འདུག་ཁོ་རང་གི་ཧྥན་གྱི་སྲོལ་ཡིག་གི་འབྱུང་ཁུངས་ལ་བརྟག་དཔྱད། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་སློབ་ཁྲིད་དུས་དེབ། སྤྱི་ཚོགས་ཚན་རིག་པར་གཞི་2012་ལོའི་འདོན་ཐེངས་བཞི་བ། ཤོག་གྲངས་21་སྒང་། འོ་ཡ། དེ་རེད། དེ་བྱས་ནས་ད་དེ་རྗེས་ལ་ད་ཁོ་དོན་ཚན་པ་འདི་ལ་དོན་ཆུང་ང་ཅིག་དོན་ཆུང་ཅིག་བརྒྱབ་འདུག་ད་དོན་ཆུང་དེའི་ནང་ལོགས་ནས། ད་ཆིང་བཙན་གྱིས་གི་ཨ་ནི་སོག་པོ་དང་ཤིན་ཅང་དང་། ད་ཁོ་རང་གི་འདི་ད་ལིའུ་ཧན་ཁྲིན་གྱིས་ལ་ད་ལྟ་ཟི་ལིང་ཟེར་ཡ་དེ་མཚོ་སྔོན་གྱི་ཟི་ལིང་ཡིན་པ་ངོས་ཟིན་འདུག་བ། དེ་འདི་སྒང་ལ་ད་ཤིན་ཅང་དང་མཚོ་སྔོན་སི་ཁྲོན་ཀན་སུའུ་གི་བོད་དང་སོག་པོ་ས་ཁུལ་ལ་ཨ་ནི་ས་ཁུལ་ལ་ཨ་ནི་བཙོན་འཇུག་བྱེད་ཡ་དང་ཨ་ནི་དེབ་དེ་བཟོས་པ། ཨ་ནི་ཡོངས་གྲགས་བྱས་ནས་འགྲེམས་སྤེལ་བྱས་པ། དེ་མ་ཚད་ས་གནས་དཔོན་རིགས་ཀྱིས་དེ་ལ་དེ་ཀློག་ཐུབ་ཡ་དང་དེ་བེད་སྤྱོད་བྱས་ནས་ཨ་ནི་ཁྲིམས་དེ་ལག་བསྟར་བྱེད་ཀྱི་ཡོད་ཡ་གི་ཁྲིམས་ཀྱི་དེབ་རེད་ཟེར། ད་ཚན་པ་གཤམ་གྱི་ཚན་པ་ནང་ནས་ང་ཚོས་ག་རེ་བསྟན་གྱི་རེད་ཟེར་ན། ཆིང་བཙན་གྱིས་གི་བོད་ལ་འདི་ལྟ་བུ་དང་ཡང་ན་འདི་དང་མཚུངས་པའི་དེ་འདྲ་གི་ཁྲིམས་ཀྱི་དེབ་ཡོད་མ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རིང་འདིའི་མཚམས་བཞག་ཟེར་ན་དུས་ཚོད་ཏོག་ཙམ་མང་པོ་འདྲ་བོ་ཆགས་སོང་། དགོངས་འགལ་མེད་པ་ཞུ། དེ་འདི་སྒང་ལ་ད་ད་ལྟ་གི་ལིའུ་ཧན་ཁྲིན་གྱིས་ར་ད་ལྟ་གི་ཞི་ཉིང་ཟེར་ཡ་འདི་ཆིང་ཧའེ་ངོས་འཛིན་བྱས་འདུག་ད་འདི་མང་པོ་ཟིག་གིས་ད་འདི་ཁག་ཡོད་མ་རེད། འདིའི་འོག་ལ་ཁོ་ཡིག་ཚང་གི་ཁུངས་ཡོང་ས་དེ་ཞི་ཉིང་གིས་བརྒྱབ། ཞི་ཉིང་བརྒྱབ། དེ་ནས་ཆིང་ཧའེ་བརྒྱབ་འདུག་བ། ད་འདི་རྒྱ་གི་ཡིག་ཆ་ནང་ལོགས་ནས་ད་ལྟ་ས་མིང་འདི་ཚོ་འགྱུར་བ་རེད། དངོས་གནས་བཤད་ན་ཆིང་ཧའེ་གི་ན་ཡོད་པའི་ཞི་ཉིང་རེད་འདུག་བ། ཁོ་དེ་བྲིས་མི་འདུག་བ། ཞི་ཉིང་གི་ཆིང་ཧའེ་ཟེར་བྲིས་འདུག་བ། ད་འདི་ཚོ་བསམ་བློ་གཏོང་དགོས་ཡ་ཅིག་རེད། ད་ལྟ་གི་ཞི་ཉིང་ཟེར་ཡ་འདི་མཚོ་སྔོན་ན་ཡོད་ནོ་གི་ཟི་ལིང་དེ་མིན་ཡིན་མིན་དེ་གསལ་བོ་རེད་འདུག་བ། ཁོང་གི་ད་ལྟ་གི་ཁྲིམས་བཟོ་ས་གི་ཁྲིམས་གི་མིང་ལ་ཟི་ལིང་དེ་མ་གཏོགས་ཁོ་རང་གི་ཁྱབ་ཁོངས་དེ་ཀན་སུའུ་ནང་ལོགས་ཀྱི་ས་ཆ་དེ་ཚོ་རེད་འདུག་བ། དེ་མ་གཏོགས་མཚོ་སྔོན་ཞིང་ཆེན་གྱི་ད་ཅིག་དངོས་གནས་ཟི་ལིང་གི་འཁྲིས་ན་ཡོད་ཡ་གི་ས་ཁུལ་དེ་ཚོ་མ་རེད་འདུག་བ། དེ་འདི་སྒང་ལ་ད་དཀའ་ངལ་དེ་འདྲ་འཕྲད་ཡོང་དུས་སྒང་ལ་ད་ཁོ་ཚོ་ཞི་ཉིང་ཟེར་ཡ་དེ་རྒྱ་ལོག་ག་ཆིང་ཧའེ་ཟེར་ཡ་དེ་རྒྱ་དེ་འདྲ་བྱས་མ་སོང་དུས་སྒང་ལ། ད་ཅིག་དངོས་གནས་སོག་པོ་མཁས་པ་དེ་གིས་བཤད་རྒྱུ། ཆབ་སྲིད་དང་དབང་ཆ་དེ་མ་སླེབས་པའི་སྔོན་ལ་དང་པོ་ཡི་གེ་སྔོན་ལ་བཏང་ནས། ཡི་གེ་གི་བཙན་འཛུལ་བྱས་ནས་ས་ཆ་ཟིན། དེ་ནས་ད་ཡིག་ཚང་ནང་ལ་འཁོད། ཨ་ནི་དེ་ནས་རྗེས་སུ་དེ་ལ་འགྲེལ་བཤད་བརྒྱབ། དེ་ལ་ལོག་འགྲེལ་བྱས་ནས་ཨ་ནི་དེ་འགྲོ་གི་ཡོད་ཡ་དེ་ཚོ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་ལྟ་དེབ་འདིའི་ནང་ལིའུ་ཧན་ཁྲིན་གྱིས་ར་ད་ལྟ་གི་ཞི་ཉིང་ཟེར་ཡ་དེ་མཚོ་སྔོན་གྱི་ཞི་ཉིང་དེ་ངོས་འཛིན་བྱས་འདུག་ད་དེ་ཚོ་ང་ཚོ་བགྲོ་གླེང་བྱེད་ཡ་དང་ཡང་གནད་དོན་གཞན་དག་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་རེས་དུས་ཚོད་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་། ད་ནི་ངོ་སྤྲོད་འདི་མཚམས་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ།